འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་ནས་ང་ཚོ་སྐབས་ཐོག་གི་ཁ་སང་དེའི་སྒང་ལ་ཡ། ད་སྤྱིར་བཏང་གི་ཆ་ནས་འདི་འདྲའི་བསམ་བློ་བཏང་ན་འགྲིག་གི་འདུག་ད་ང་ཚོ་སྟོང་པ་ཉིད་ཟེར་བ་དེ། དོན་དག་རང་སྟོང་པ་ཉིད་སྟོང་པ་ཉིད་ཟེར་དུས་སྒང་ལ་རང་བཞིན་གྱིས་མ་གྲུབ་པ། རང་ངོས་ནས་མ་གྲུབ་པ་ཟེར་ད་དེ་གསུངས་བསྡད་ཡོད་རེད་བ། འོ་དེ་ཡིན་དུས་སྒང་ལ་ཡ་ད་དེ། ཡང་ཅིག་ང་ཚོ་གདུལ་བྱ་རང་རང་སོ་སོ་ཁམས་དང་མོས་པ་དང་བསམ་པའི་དབང་གིས་ཡང་དེ་བློ་ལ་ཤོང་མཁན་དང་མི་ཤོང་མཁན་ཅི་རིགས་ཅིག་ཡོད་པ། ཡང་མ་ཤོང་མཁན་གྱི་རིགས་དེ་ཚོ་ལ་ཡིན་ན་ཡང་དེ་ལ་ཡ་དེ་ནི་ཅིག་རང་རང་སོ་སོ་གི་རྟོགས་པ་སྣ་མིན་སྣ་ཚོགས་ཀྱི་ཐོག་ནས་དེ་ལ་ཡ་བསམ་ཚུལ་འདྲ་མི་འདྲ་བཤད་ཡ། འོ་དེ་འདྲ་ཡོང་གི་ཡོད་རེད་བ། ད་ལྟ་འདི་སྒང་ལ་ང་ཚོ་འགྲོ་ཡ་དེ་ད་དེ་དེ་ནང་བཞིན་འགྲོ་གི་རེད། སོ་སོ་དེ་དེ་དང་དེ་རང་བཞིན་གྱིས་མ་གྲུབ་རང་ངོས་ནས་མ་གྲུབ་ཟེར་དུས་སྒང་ལ་དེ་བློ་ལ་མ་ཤོང་བ་བྱས། སོ་སོ་གི་རང་ངོས་ནས་གྲུབ་པ་གཞི་བཞག་གི་ཐོག་ནས། ཅིག་ག་རེ་ཡིན་པ་ཡིན་ན་སོ་སོ་བྱ་བ་ཚང་མ་དེ་དེའི་སྒང་ལ་ཡང་གཞི་བཞག་གི་ཐོག་ནས་བྱས་པ་ཡིན། བྱས་ནས་འགྲོ། དེ་ཡིན་དུས་སྒང་ལ་ཕར་ཕྱོགས་ནས་སྐད་ཆ་གསར་བ་འདྲ་བོ་དང་དེ་འདྲ་ཅིག་ཁོ་བཤད་ཡོང་དུས་སྒང་ལ་ད་རང་བཞིན་གྱིས་གྲུབ་ཀྱི་ཡོད་མ་རེད་ད། ཡོད་ཀྱང་རང་བཞིན་གྱིས་གྲུབ་ཀྱི་ཡོད་མ་རེད་ད་ཟེར་ཡོང་དུས་སྒང་ལ་ད་རང་བཞིན་གྱིས་མ་གྲུབ་པ་ན་རང་བཞིན་གྱིས་མེད་ན་མེད་དགོས་ཀྱི་རེད་བསམ་པའི་ད་དེ་རྟོགས་པ་དེ་ཤུགས་ཆེན་པོ་ཡོང་བསྡད་ཡོད་རེད། འོ་དེ་དཔེར་ན་ང་རང་ཚོའི་རེ་བ་ཡིན་པ་ཡིན་ན་ད་ཅིག་འདི་ཅོག་ཙེ་དང་དེབ་དང་དེ་ཚོ་ཚང་མ་དེ་ཁོ་ཅིག་ག་རེ་བེད་སྤྱོད་ཆ་ཚང་འདུག་ཨ་ནི་ཅིག་ད་དེ་རང་ངོས་ནས་མེད་ལབ་ན་ག་རེ་འདྲ་བོ་རེད། ག་རེ་འདྲ་བོ་ཆགས་ཀྱི་ཡོད་རེད་བསམ་པ་འདྲ་བོ་འོ་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ། ང་ཚོ་མི་ཟེར་ཡ་དེ་ལ་ཡང་ཁྱད་མཚར་འདྲ་བོ་འདུག་སོ་སོ་རྣམ་རྒྱལ་གོམས་གཤིས་འདྲ་བོ་ཅིག་མང་པོ་ཅིག་ཆགས་ཚར་ཡ་དེ་འོ་དེ་དེ་ཡིན་ཆགས་བྱས་ནས་འགྲོ། ནམ་ཞིག་གི་ཚེ་ན་དེ་དང་མི་མཐུན་པའི་ཅིག་གནས་ཚུལ་ཅིག་བྱུང་སོང་དུས་སྒང་ལ་ཕར་ཕྱོགས་དེ་དང་མི་མཐུན་པའི་གནས་ཚུལ་དེ་སོ་སོ་གི་བློ་ལ་མ་ཤོང་བ། དེ་དཔེ་ལམ་སང་དེ་ནས་དང་ལེན་བྱེད་ཡ་དང་ཁས་ལེན་བྱེད་ཡ་ལ་ཧ་ཅང་གི་དཀའ་ལས་ཁག་པོ་ཡོད་ཡ་དེ་འདྲ་མང་པོ་ཡོང་གི་འདུག་དེ་ཚོ་གཙོ་ཆེ་ཤོས་དེ་ག་རེ་རེད་ཟེར། སྔོན་མ་དེ་སོ་སོ་གི་དེ་ཡང་དག་པ་མ་ཡིན་པ་ཡིན་ན་ཡང་། ཅིག་ཏག་ཏག་ཅིག་མ་ཡིན་པ་ཡིན་ན་ཡང་དེ་ལ་ཡང་གོམས་གཤིས་འདྲ་བོ་དེ་ཐེབས་སོང་དུས་སྒང་ལ་དེ་ད་ག་རང་ཡིན་ཆགས་བྱས་ནས། འོ་དེ་འདྲ་བྱས་ནས། དེ་ནས་ཕར་ཕྱོགས་གནས་ཚུལ་གསར་པ་དེ་དང་ཁོ་ཅིག་འགལ་བ་འདྲ་བོ་དང་དེའི་ཅིག་གནས་ཚུལ་གཞན་དག་ཅིག་སླེབས་འོང་དུས་སྒང་ལ་ཡང་དེ་དེ་འདྲ་དེ་འདྲ་རེད་ཟེར་ནས་འགྲེལ་བཤད་རྒྱབ་མཁན་ཅིག་ཡིན་པ་ཡིན་ན། ཨ་ཁོ་ད་ཁྱེད་གང་ཤེས་ཀྱི་མི་འདུག་ཁོ་དེ་འདྲ་ལབ་གི་འདུག་ཟེར་ནས་ད་ནི་ཕར་ཕྱོགས་དེ་མ་ཤེས་པ་ས་ལ་ཕར་བཞག་ནས་སོ་སོ་གི་དེ་ཡིན་ཤག་བྱས་ནས་དེ་འདྲ་བྱེད་དགོས་ཡ་གཙོ་བོ་ཅིག་ང་ཚོ་ཡང་གོམས་གཤིས་དང་དེ་འདྲ་གི་ཐོག་ནས་ཡང་ཡོང་གི་ཡོད་ས་རེད། དེ་འདྲ་ཡིན་སོང་ཙང་ང་ཚོ་ག་རེ་ཡིན་པ་ཡིན་ན་ཡང་ཆོས་འཇིག་རྟེན་གྱི་གནད་འགག་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཅིག་སོ་སོ་ནམ་རྒྱུན་ཡིན་ཆགས་བྱས་བསྡད་ཡ་འདྲ་བོ་དང་ད་ཅིག་ག་རེ་ཡིན་པ་ཡིན་ན་དེ་ཅིག་ཡིན་པ་ཡིན་ན་ཡང་ཕར་ཕྱོགས་གནས་ཚུལ་གསར་པ་ཅིག་སླེབས་འོང་དུས་སྒང་ལ་ཨ་དེ་ག་འདྲ་ཡིན་ན་ཟེར་ཡ་འདྲ་བོ་ཅིག་ཨ་ལས་དེ་ངས་ནམ་རྒྱུན་བསམ་བསྡད་ཡ་གི་ལྡོག་ཕྱོགས་ཏག་ཏག་ཅིག་ཁོ་བཤད་སོང་ད་དེ་ག་རེ་ཡིན་ན། ཟེར་ཡ་འདྲ་བོ་ཅིག་འོ་དེ་འདྲ་ཅིག་ཐོག་ནས་སོ་སོ་ཐེ་ཚོམ་ཅིག་ཟ་ཐུབ་པ་ཡིན་ན་དེ་ཡག་པོ་ཡོད་རེད་མ་གཏོགས་ཕར་ཕྱོགས་དེ་མ་ཡིན་ཤག་ཤག་ཅིག་སོ་སོ་གི་འདོད་པ་དང་མི་མཐུན་པ་རྒྱུ་མཚན་དེ་བྱས་ནས་ཕར་ཕྱོགས་དེ་མ་ཡིན་པ་དེ་ནི་དཔེ་ས་ལ་བཞག་བཞག་པ་ཡིན་ན་སོ་སོ་ཡར་རྒྱས་འགྲོ་ཡ་ཡོད་མ་རེད་ལ། སོ་སོ་གནས་སྟངས་མང་པོ་ཅིག་འགག་འགྲོ་གི་རེད་བ། གལ་སྲིད་ཉི་མའི་སོ་སོ་གི་ཅིག་བསམ་ཚུལ་དེ་ཏག་ཏག་ཡིན་པ་ཡིན་ན་ཕར་ཕྱོགས་དེའི་ལྡོག་ཕྱོགས་ཅིག་བཤད་ཡོང་པ་ཡིན་ན། དེ་ནས་སོ་སོ་དེ་ལ་ཞིབ་འཇུག་བྱེད། དེ་འདྲ་བྱེད་འོང་དུས་སྒང་ལ་ཁོ་གནས་ཚུལ་ག་རེ་ཡིན་པ་ཡིན་སོ་སོ་གི་དེ་ནམ་རྒྱུན་གི་ཅིག་ཏག་ཏག་རེད་ཡོད་པ་ཡིན་སོ་སོ་གི་བསམ་བློ་བཏང་སྟངས་དང་ཏག་ཏག་ཏོ་དངོས་པོ་གནས་སྟངས་ལ་ཏག་ཏག་ཅིག་རེད་ཡོད་པ་ཡིན་ན་ཕར་ཕྱོགས་དེ་དང་མི་མཐུན་པ་ཅིག་བཤད་འོང་ན་ཡང་དེ་གི་ཐོག་ལ་བསམ་བློ་མང་པོ་ཅིག་བཏང་ནས་ཨ་ལས་དེ་ད་ཁོ་རང་གི་དེ་ནོར་བསྡད་ཤག་ནོར་བའི་རྒྱུ་མཚན་འདི་འདྲ་འདི་འདྲ་རེད་ཟེར་འོང་དུས་སོ་སོ་གི་གང་ཅིག་ནམ་རྒྱུན་གི་དེ་ནས་ཅིག་བསམ་བློ་ཅིག་བཏང་ས་དེ་དེ་དཔེ་ཡང་བརྟན་རིས་དང་དེ་གསལ་རིས་འགྲོ་ཡ་གནས་ཚུལ་གསལ་པོ་གསལ་རིས་ཆགས་ཡ་ལ་ཡང་ཕན་གི་འདུག་ཡ། འོ་དེ་ཡིན་དུས་སྒང་ལ་ང་ཚོ་ག་རེ་ཡིན་པ་ཡིན་ན་དེ་ཚེ་ཅིག་བློ་རྒྱ་ཆེན་པོ་བྱེད་དགོས་ཡ་དང་དེ་ཚེ་བསམ་བློ་ཀུ་སུ་དོག་པོ་མ་བྱེད་པ་བྱས་ནས་ཅིག་འོ་དེ་ལ་ཡ་དེ་ནི་ཅིག་ཐེ་ཚོམ་དང་དྲི་བ་དང་དེ་འདྲའི་དང་ཅིག་རྩད་གཅོད་བྱེད་ཡ་དང་དེ་ཚོ་ཧ་ཅང་གི་གལ་ཆེན་པོ་འོ་དེ་འདྲ་ཡིན་ས་རེད། འོ་དེ་དཔེར་ན་ང་ཚོ་ཆོས་པ་ཅིག་གི་ངོས་ནས་བཤད་པ་ཡིན་ན་ཡང་ཅིག་སོ་སོ་གི་ནམ་རྒྱུན་ནས་སངས་རྒྱས་ཀྱི་གསུང་དང་དེ་སྐྱེས་ཆེན་དམ་པ་དང་སོ་སོ་གི་བླ་མ་དེ་འདྲ་གི་གསུང་ཡིན་པ་ཡིན་ན་ཡང་དེ་དཔེ་མཁྲེགས་པོ་ཞེ་པོ་ཅིག་ཟིན་ནས་དཔེ་ཁྱོན་ནས་དཔེ་འོ་དེ་འདྲ་མ་བྱེད་པ་བྱེད། སོ་སོ་དེ་དེ་གི་ཐོག་ལ་ཡང་བསམ་བློ་ཅིག་བཏང་། དེ་ནས་ཡང་གཞན་དག་གཞན་དག་དེ་འདྲ་དེ་འདྲ་དེ་འདྲ་དེ་དང་མི་མཐུན་པ་ཅིག་བཤད་འོང་པ་ཡིན་ན་ཨ་དེ་ག་རེ་ཡིན་པ་ཡིན་ན། ང་ནམ་རྒྱུན་དེ་འདྲ་དེ་འདྲ་ཅིག་གཞུང་གི་ནང་ལོགས་ལ་དེ་འདྲ་ཅིག་གསུངས་འདུག་དེ་འདྲ་ཅིག་བླ་མས་ཡང་དེ་འདྲ་གསུང་གི་འདུག་ང་རང་གི་དགེ་བའི་བཤེས་གཉེན་ཚོ་ཡང་དེ་འདྲ་གསུང་གི་འདུག་དེ་ཡིན་ན་ཁོ་དེ་དང་ཏོག་ཙམ་མ་འདྲ་བ་ཅིག་གསུངས་སོང་། དེ་ག་རེ་ཡིན་ན་ཟེར་ཡ་འདྲ་བོ་ཞིག་དེ་འདྲ་བྱས་པ་ཡིན་ན་སོ་སོ་གི་བསམ་བློ་དང་དེ་ཚོ་ཡར་རྒྱས་འགྲོ་གི་རེད་མ་གཏོགས་དེ་གི་སོ་སོ་ལ་གནོད་པ་རྩ་བ་ཉིད་ནས་ཐེབས་གི་མ་རེད་དེ། དོན་དངོས་པོ་གནས་སྟངས་ཀྱི་སོ་སོ་གི་ད་ཏག་ཏག་རེད་བསྡད་ཡོད་པ་ཡིན་ན་དེ་ནི་དེ་ཕར་ཕྱོགས་དེ་གང་ཤེས་ཡ་དེ་གི་ཐོག་ལ་ཡང་ཁོ་ཅིག་ཨ་ལས་བསམ་ཚུལ་དེ་འདྲ་ཅིག་ཡང་འདུག་ད་ཡིན་ན་དེ་ལ་ད་འདི་འདྲ་འདི་འདྲའི་རིགས་པ་འདི་འདྲ་འདི་འདྲ་འདུག་དེ་ལ་རྒྱུ་མཚན་འདི་འདྲ་གི་ཐོག་ནས་ཁོ་གི་ལོག་རྟོག་དེ་ཏག་ཏག་དགག་ཐུབ་འདུག་ཨ་བསམ་པ་འདྲ་ཅིག་མ་འོངས་པ་དེ་འདྲ་ཅིག་གི་སྟེང་ནས་ཡང་དང་གཞན་དང་གཞན་དག་གི་སྟེང་ནས་སོ་སོ་ལ་དེ་འདྲའི་དྲི་བ་དང་དེ་ནས་ཡང་ཅིག་དེ་འདྲའི་སླེབས་འོང་པ་ཡིན་ན་ཨ་ལས་དེ་དོགས་པ་དེ་དེ་འདྲ་རེད། དོགས་པ་དེ་འདྲའི་ཟ་སྟངས་དེ་འདྲ་རེད། ཡིན་ན་དོགས་པ་དེ་སེལ་སྟངས་དེ་འདྲ་དེ་འདྲ་རེད་ཟེར་ནས་ཁོ་ཡང་སོ་སོ་དེ་ཚོ་གི་གནས་སྟངས་དེ་མང་པོ་ཅིག་ཤེས་འགྲོ་གི་རེད་བ། འོ་དེ་ཚོ་གལ་ཆེན་པོ་ཡིན་ས་རེད། ད་ག་ནང་བཞིན་གྱི་ཅིག་ཚན་རིག་པ་འདྲ་བོ་ཡིན་པ་ཡིན་ན་ཡང་། སོ་སོ་གི་ཅིག་ལྟ་བ་དེ་མཁྲེགས་པོ་བྱེད། གཞན་དག་གི་ག་ཚོད་བཤད་པ་ཡིན་ན་ཁོ་ཚོ་དེ་ད་ཁྱེད་གང་ཤེས་ཀྱི་མེད་མདོག་མདོག་དེ་འདྲ་བྱེད་པ་ཡིན་ན་ད་ག་རང་རེད། བློ་ཕྱོགས་གཅིག་པ་ཟེར་ཡ་དེ་ཆགས་འགྲོ་གི་རེད། དེ་དོན་དག་དེ་རེད་ད། འོ་ཕྱོགས་གཅིག་ལ་ལྷུང་འགྲོ་གི་རེད། ད་དེ་འདྲ་ཅིག་མ་ལྷུང་བ་ཅིག་ང་ཚོ་སུ་དང་སུ་ཡིན་པ་ཡིན་ན་ཡང་ཅིག་ག་ཚོད་ཐུབ་ཐུབ་གི་འོ་ཞིབ་འཇུག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད། འོ་ད་དེ་འདྲ་ཅིག་ཡིན་སོང་ཙང་ད་ལྟ་འདིའི་ནང་ལོགས་ལ་ཡིན་ན་ཡང་གང་ནས་མ་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ཏེ་དེ་དང་མི་མཐུན་པ་མང་པོ་ཅིག་གསུངས་འོང་དུས་སྒང་ལ་ཁྱེད་རང་གི་རང་བཞིན་གྱིས་ངས་མ་རང་བཞིན་གྱིས་མ་གྲུབ་པ་རེད་ཟེར་འོང་དུས་སྒང་ཁྱེད་རང་གི་དོགས་པ་དེ་དང་དེ་ཟ་སོང་། དེ་དོགས་པ་དེ་སེལ་སྟངས་དེ་འདྲ་དེ་འདྲ་བྱས་ནས་སེལ་དགོས་ཀྱི་རེད། འདི་འདྲ་སེལ་དགོས་ཀྱི་རེད་ཟེར་ད་མང་པོ་ཅིག་བྱས་ནས་མ་འདིའི་ནང་ལ་གསུངས་སོང་། འོ་ད་དེ་འདྲའི་ཅིག་རེད། ད་ང་ཚོ་སྐབས་སུ་བབ་པ་དེ་ནི་463་གི་ནང་ལོགས་ལ། ཁ་སང་འདོད་པ་བརྗོད་པ་ཟེར་ཡ་དེ་རེད། ད་འདོད་པ་བརྗོད་པ་དེ་ག་རེ་རེད་ཟེར་དུས་སྒང་ལ། ཨ་ནི། སེམས་ཙམ་པའི་འདོད་པ་བརྗོད་པ། ད་འདི་སྐབས་སེམས་ཙམ་པའི་ལུགས་བྱེ་བྲག་ཏུ་དགག་འོང་དུས་སྒང་ལ་ཡང་ད་སེམས་ཙམ་པའི་འདོད་པ་ཅིག་ཁ་སང་སྔོན་ལ་གཅིག་བརྗོད་དེ་ཕར་དགག་འོང་དུས་སྒང་ལ་ཡང་དེ་ལན་དུ། སེམས་ཙམ་པ་ལ་ཕར་ཅིག་དེ་འདྲའི་ལན་ཅིག་རྒྱག་འོང་དུས་སྒང་ལ་ཁོ་རང་གི་ཁྱེད་རང་གི་ཕྱི་རོལ་དོན་དུ་མ་གྲུབ་པ་ཕྱི་རོལ་དོན་དུ་མ་གྲུབ་ཟེར་གི་འདུག་ཨ། དོན་དག་ཕྱི་རོལ་དོན་དུ་མ་གྲུབ་ཟེར་ན་གཟུགས་དང་གཟུགས་འཛིན་མིག་ཤེས་གཉིས་པོ་དེ་རྒྱང་ཆད་དུ་དེ་འདྲའི་ཡོད་མ་རེད་ཟེར་ནས་དེ་འདྲའི་ལབ་གི་འདུག་ཨ། དེ་འདྲའི་ལབ་པ་ཡིན་ན་རྒྱང་ཆད་དུ་མེད་པ་ཡིན་ན། ཁོ། ཕར་ཕྱོགས་ག་རེ་རེད་ཟེར་ན་རྒྱང་ཆད་དུ་མེད་པ་ཡིན་ན་སྣང་བ་ལྟར་དུ་མ་གྲུབ་པ་ཆགས་འགྲོ་གི་རེད། སྣང་བ་ལྟར་དུ་མ་གྲུབ་པ་ཆགས་སོང་ན་ད་ག་རང་རེད། སྣང་བ་ལྟར་དུ་མ་གྲུབ་པའི་རྒྱུ་མཚན་དུ་བྱས་ནས་ངས་རང་ངོས་ནས་མ་གྲུབ་རང་བཞིན་གྱིས་མ་གྲུབ་ལབ་གི་ཡོད། རྫུན་པ་སྒྱུ་མ་ལྟ་བུ་རེད་ཟེར་ཡ་དེ་ཡང་ཁོ་རང་བཞིན་གྱིས་མ་གྲུབ་པའི་རྒྱུ་མཚན་གྱིས་རྫུན་པ་སྒྱུ་མ་ལྟ་བུ་རེད་ལབ་གི་ཡོད། རང་བཞིན་གྱིས་མ་གྲུབ་ལབ་ན་ག་རེ་ལབ་དགོས་རེད། སྣང་ཚུལ་དང་གནས་ཚུལ་མི་མཐུན་པ་མི་མཐུན་པའི་ཆོས་ཅིག་ཡིན་སོང་ཙང་རང་བཞིན་གྱིས་མ་གྲུབ་པ་ཟེར་གི་ཡོད་ཟེར་ཐལ་འགྱུར་བས། ད་གལ་སྲིད་ཉི་མའི་ཕྱི་རོལ་དོན་དུ་གྲུབ་ཀྱི་ཡོད་པ་ཡིན་ན་ནི། ཨ་ནི་ཕྱི་རོལ་གྱི་ག་རེ་ཟ་དོན་དུ་གྲུབ་ཀྱི་ཡོད་པ་ཡིན་ན་ནི་དེ་ནི་ད་ག་རང་རེད། དེ་ནི་སྒྱུ་མ་ལྟ་བུ་མ་ཡིན་པ་ཁོ་དེ་ནི་ག་རེ་རེད་ཟེར་དུས་སྒང་ལ། སྒྱུ་མ་ལྟ་བུ་ཟེར་དུས་སྒང་ལ་ཡང་ཁོ་སྒྱུ་མ་ལྟ་བུ་གནས་ཚུལ་དང་སྣང་ཚུལ་ཕྱི་རོལ་དོན་དུ་སྣང་ཞིང་སྣང་བ་ལྟར་དུ་མ་གྲུབ་པ་རེད་ཟེར་ནས་ཡང་ཁྱེད་རང་གི་རྣམ་གཞག་ཅིག་ཤེས་དེ་དང་མི་འགྲིག་པ་ཆགས་འགྲོ་གི་རེད་ཟེར་ནས། འོ་ད་དེ་འདྲ་གི་ལན་ཅིག་རྒྱག་འོང་དུས་སྒང་ལ་ད་དེ་གི་ལན་དེ་ལ་བརྟེན་ནས་ཡང་སེམས་ཙམ་པས་ཡང་འདོད་པ་གཞན་དག་ཅིག་བརྗོད། འོ་ད་དེ་རེད། གལ་ཏེ་དེ་ཉིད་དུ། གལ་ཏེ་དེ་ཉིད་དུ་ཟེར་དུས་སྒང་ལ་ད་སེམས་ཙམ་པས་ག་རེ་ལབ་གི་འདུག་ཟེར། གལ་སྲིད་ཉི་མའི་ཕྱི་རོལ་དོན་དུ་སྣང་བ་ལྟར་གྱི་སྣང་བ་ལྟར་དུ་དེ་ནི་ཕྱི་རོལ་དོན་དུ་གྲུབ་པ་ང་ཚོ་ལ་སྣང་གི་ཡོད་རེད། གཟུགས་དང་གཟུགས་འཛིན་མིག་ཤེས་གཉིས་རྒྱང་ཆད་དུ་སྣང་གི་རེད། ཁ་སང་ཟེར་ཡིན་པ། ང་ཚོ་ཕ་རི་ཚུ་རི་དང་ཡ་དེ་ནི་གངས་རི་དང་དེ་འདྲ་ལ་ལྟ་བའི་ཚེ་གངས་རི་ཡུལ་གྱི་ཐག་རིང་པོ་ལ་ཡོད་པ་འདྲ་བོ་ཞིག་འདི་ནི་ཡ་ལྟ་མཁན་གྱི་མིག་ཤེས་དེ་འདི་ནི་འདི་སོ་སོ་གི་འཁྲིས་ལ་ཡོད་པ་འདྲ་བོ་ཞིག་དེ་འདྲ་གི་ཁོ་གཉིས་བར་ལ་རྒྱང་ཐག་ཡོད་པ་ཞིག་སྣང་བསྡད་དགོས་རེད། དེ་སྣང་གི་ཡོད་རེད་ཟེར། དེ་ཡིན་ན་སྣང་བ་ནང་བཞིན་གྱི་དོན་དེ་ཡོད་རེད་པས་ཟེར་ན་དོན་དེ་ཡོད་མ་རེད་ཟེར། དེ་གང་ལ་གལ་ཏེ་དེ་ཉིད་དུ་ཟེར། འོ་དེ་ཉིད་དུ་དེ་སྣང་བ་ནང་བཞིན་དུ་ཡོད་མ་རེད། ཕྱི་རོལ་དུ་སྣང་བ་ནང་བཞིན་དུ་ཕྱི་རོལ་དོན་དུ་ཡོད་མ་རེད། ཡིན་ན་ཡང་དེའི་འོག་ཏུ་གཞན་ཡོད་ཟེར་ཏེ་དེ་ལས་ཡོད་ཚུལ་གཞན་པ་ཅིག་རེད། ད་གཟུགས་དང་སྒྲ་དང་དྲི་ལ་སོགས་པ་ཡོད་ཚུལ་གཞན་པ་ཅིག་ཡོད་ཚུལ་གཞན་པ་དེ་ག་རེ་རེད་ལབ་དུས་གཞན་ཡོད། ག་རེ་ཡིན། གཞན་པ་ཅིག་ཡོད་རེད། གཟུགས་སོགས་ཀྱི་རྣམ་པ་དེ་ད་ག་རེ་རེད། རྣམ་པ་དེ་ནི། ཡོད་ཚུལ་གཞན་པ་དེ་ག་རེ་རེད་ཟེར་དུས་བྱས་ཙང་གཟུགས་སྒྲ་དྲི་རོ་ལ་སོགས་པ་ད་ང་ཚོ་ལ་སྣང་ཞིང་སྲིད་པའི་ཆོས་ག་འདྲ་ཅིག་སྣང་གི་ཡོད་པ་ཡིན་ན་དེ་ཡོད་ཚུལ་གཞན་པ་ཅིག་རེད། ཡོད་ཚུལ་གཞན་པ་དེ་ག་རེ་རེད་ཟེར་དུས་དེ་འདྲ་གི་ཤེས་པ་དང་བདག་ཉིད་ཐ་དད་མ་ཡིན་པའི་ཤེས་པ་དང་ངོ་བོ་གཅིག་པའི་ཚུལ་གྱིས་དོན་དུ་ཡོད་རེད། ཤེས་པའི་བདག་ཉིད་ཙམ་དུ་ཡོད་རེད། མ་གཏོགས་ཕྱི་རོལ་དུ་དེ་འདྲ་ཡོད་མ་རེད། འོ་གྲུབ་སྟངས་དེ་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་རེད་ཟེར། ད་ཁོ་རང་གི་ལན་འོ་དེ་འདྲ་མ་རེད། འདོད་པ་དེ་དེ་འདྲ་ཅིག་རེད། སེམས་ཙམ་པའི་འདོད་པ། ད་དེ་ལ་ཡང་དེ་ནས་དབུ་མ་པས་གཉིས་པ་དེ་དགག་པ་ལ་གཉིས་འདུག་ད་དེ་དུ་ཕར་དེ་འདྲ་གི་གནས་སྟངས་དེ་ཕར་དགག་འོང་དུས་སྒང་ལ་དེ་འདྲ་གི་ཕྱི་རོལ་ཡོད་མ་རེད། ཡིན་ན་ཕྱི་རོལ་དོན་དུ་གྲུབ་པ་སྣང་བ་ནང་བཞིན་དུ་ཡོད་མ་རེད། ད་ཡིན་ན་ཡང་གཟུགས་སྒྲ་ལ་སོགས་པ་མེད་པ་མ་རེད། ཡོད་རེད། ཡོད་ཚུལ་དེ་ག་འདྲ་ཅིག་ཡོད་རེད། ཤེས་པའི་བདག་ཉིད་དུ་གྲུབ་པའི་ཚུལ་གྱིས་ཡོད་རེད། ཤེས་པ་དང་ངོ་བོ་གཅིག་པའི་ཚུལ་གྱིས་ཡོད་རེད། འོ་དེ། དཔེར་ན་ང་ཚོ་ཡང་དཔེ་གཅིག་བཞག་པ་ཡིན་ན་དཔེ་དེ་ཡག་པོ་རེད། དཔེར་ན་ད་ལྟ་འདི་མེ་ཤེལ་ཆེན་པོ་འདི་འདྲའི་བཀོད་འོང་དུས་སྒང་ལ། ག་རེ་རེད་ཟེར་དུས་སྒང་ལ་འདི་ཡི་གེ་དེ་ཚོ་ཚང་མ་དེ་ཆེན་པོ་ཅིག་སྣང་གི་རེད། ད་ཡི་གེ་ཆེན་པོ་དེ་ཚོ་འདི་མིག་ཤེལ་གོན་འོང་དུས་སྒང་ལ་ཡི་གེ་དེ་ཚོ་ཆེན་པོ་སྣང་འོང་དུས་སྒང་ལ་དེ་ཡི་གེ་ཆེན་པོ་ཡིག་གཟུགས་ཆེན་པོ་ཞིག་འདུག་ཡིག་གཟུགས་ཆེན་པོ་དེ་ག་ཡོད་རེད་ལབ་པ་ཡིན་ན། འདི་ཤེལ་སྒོ་ནང་ལ་ཡོད་རེད། དེབ་ཀྱི་ཐོག་ལ་ཡོད་རེད། དེབ་ཀྱི་ཐོག་ལ་ཡོད་པ་ཡིན་ན་དེ་གོན་མ་གོན་ཁྱད་པར་ཡོད་མ་རེད། འདི་མ་གོན་པ་ཡིན་ན་ཡང་ཁོ་དེབ་ཀྱི་ཐོག་ལ་དེ་འདྲའི་ཡི་གེ་ཆེན་པོ་དེ་ཡོད་དུས་སྒང་ལ་ཁོ་འདི་གོན་པ་དང་མ་གོན་པ་ཁྱད་པར་ག་རེ་འདུག་དེ་རེད། ད་འདི་འདི་འདྲ་གོན་འོང་དུས་སྒང་ལ་ཡི་གེ་ཆེན་པོ་དང་ཡི་གེ་སེར་པོ་མཐོང་འོང་དུས་སྒང་ལ་དེ་འདྲའི་ཡི་གེ་ཆེན་པོ་དང་སེར་པོ་དེ་ག་ཡོད་རེད་ལབ་འོང་དུས་སྒང་ལ་བྱས་ཙང་འདི་ཁོ་ཤེལ་སྒོ་གི་བདག་ཉིད་ཟེར་ན་མི་འདུག་ཤེལ་སྒོ་གི་ནང་ལོགས་ལ་ཟེར་ད་ནང་ལོགས་ཟེར་དགོས་ཀྱི་ཡོད་པ་ཡིན་ན་དོན་དག་ཤེལ་སྒོ་གི་ཁོ་རང་གི་དེའི་རྫས་ཅིག་ཡ་ཆེན་པོ་བཟོ་ནས་དེ་གི་མ་གཏོགས་དེབ་ཀྱི་ཐོག་ལ་ཡོད་པ་ཡིན་ན། འདི་གོན་པའི་དགོས་པ་ཡོད་མ་རེད། བྱས་ཙང་དེ་འདྲའི་གི་ང་ཚོ་ཆེ་ཤེལ་གོན་པའི་ཐོག་ནས་ཡི་གེ་ལ་ལྟ་བ་དེའི་ཚེ་ཡིག་གཟུགས་ཆེན་པོ་ཅིག་སྣང་གི་ཡོད་རེད་མིག་ཤེས་ལ། ཡིག་གཟུགས་ཆེན་པོ་དེ་ཕར་ཕྱོགས་ཡི་གེ་ངོ་ལ་ཡོད་པ་ཡིན་ན། དེབ་ཀྱི་ངོ་ལ་ཡོད་པ་ཡིན་ན། མིག་ཤེལ་གོན་པའི་དགོས་པ་ཡོད་མ་རེད། ཆེ་ཤེལ་གོན་པའི་དགོས་པ་ཡོད་མ་རེད། བྱས་ཙང་དེ་འདྲའི་ཡིག་གཟུགས་ཆེན་པོ་དེ་ཁོ་ཡོད་སྟངས་ཅིག་འདུག་ཡིག་གཟུགས་ཆེན་པོ་དེ་ག་རེ་སོ་སོ་གི་མཐོང་གི་ཡོད་རེད། དེ་ནས་ཀློག་ཐུབ་ཀྱི་ཡོད་རེད། ད་ཡིན་ན་ཡང་དེ་ཡོད་སྟངས་ཅིག་འདུག་ཨ། དེབ་ཀྱི་ངོ་ལ་ཡང་ཡོད་མ་རེད། ཡིན་ན་ཡང་ཁོ་ག་རེ་རེད་ཟེར་དུས་སྒང་ལ་འདི་ཤེལ་སྒོ་གི་ཁོ་རྫས་ཅིག་གི་ཕར་དེ་འདྲའི་གི་ཕར་ཕྱོགས་དེབ་ཀྱི་ཡིག་གཟུགས་ཆུང་ཆུང་དེ་ཚོ་ཆེན་པོ་བཟོ་ནས་སོ་སོ་མིག་ཤེས་ལ་སྣང་ཐུབ་ཡ་སོ་སོ་གི་མཐོང་ཐུབ་ཡ་མིག་སྐྱོ་པོ་ང་ནང་བཞིན་གི་འོ་དེ་འདྲ་དེ་ཚོ་གི་མཐོང་ཐུབ་ཡ་ཅིག་ཆགས་རེ་ཡོང་གི་རེད་བ། འོ་དེ་ཡིན་དུས་སྒང་ལ་དེ་འདྲའི་ཡིག་གཟུགས་ཆེན་པོ་དེ་དེབ་ཀྱི་ངོ་ལ་ཡོད་མ་རེད། ཡིན་ན་ཡང་ད་ཤེལ་སྒོ་གི་བདག་ཉིད་ཙམ་དུ་ཟེར་ན་འགྲིག་འདུག་དེ་འདྲའི་གི་ཆེ་ཤེལ་དེ་གི་བདག་ཉིད་ཙམ་དུ་ཡོད་རེད་ཟེར་ན་ད་དོན་དག་དེ་འདྲའི་གི་ཆེ་ཤེལ་དེ་ལས་ངོ་བོ་ཐ་དད་པའི་ཚུལ་གྱིས་ཡོད་མ་རེད་བ། འོ་དེ་ནང་བཞིན་གཅིག་གི་ཐོག་ནས་ཡོད་རེད་ལབ་པ་རེད། ད་གཟུགས་སྒྲ་དྲི་རོ་ལ་སོགས་པ་དེ་ཚོ་ཚང་མ་དང་ང་ཚོ་སྣང་ཞིང་སྲིད་པའི་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་ཚང་མ་དང་ཤེས་པའི་བདག་ཉིད་ཙམ་དུ་ཤེས་པ་ལས་ངོ་བོ་ཐ་མི་དད་པའི་ཚུལ་གྱིས་དེ་འདྲ་ཡོད་རེད་ཟེར། ད་སེམས་ཙམ་པའི་འདོད་པ་དེ་དེ་རེད། ཕྱི་རོལ་དོན་དུ་མ་གྲུབ་ཟེར་ཡ་དེ་དེ་འདྲ་ཞིག་ད་དེ་དགག་འོང་དུས་སྒང་ལ་དེ་དགག་པ་ལ་གཉིས་འདུག་གཉིས་དེ་ག་རེ་རེད་ཟེར་ཏེ། གཉིས་མེད་ཀྱི་ཤེས་པ་གང་གིས་ཀྱང་མ་མཐོང་བ་དང་ཟེར། ད་གཉིས་མེད་ཟེར་ན་ག་རེ་ཟེར། ཡུལ་ཡུལ་ཅན་དེ་འདྲ་གི་རྒྱང་ཆད་དུ་མེད་པ་ཡིན་ན། ཡུལ་ཡུལ་ཅན་གཉིས་པོ་དེ་རྒྱང་ཆད་ཐ་དད་གཉིས་སུ་མེད་པ་ཡིན་ན་དེ་འདྲ་གི་དཔེར་ན་ང་ཚོ་ད་ལྟ་འདི་འདྲ་བྱེད་འོང་དུས་སྒང་ལ་དེབ་དེ་འདི་ཅོག་ཙེ་སྒང་ལ་ཡོད་པ་དང་ངའི་མིག་ཤེས་ཀྱི་དེ་འདི་འདི་ནི་ཕར་བལྟ་གི་དེ་ངའི་མིག་ཤེས་དེ་ངའི་གདོང་པ་མིག་ཤེས་ཀྱི་ནང་མིག་གི་ནང་ལོགས་ལ་ཡོད་རེད། དེབ་དེ་ཕར་ཕྱོགས་འདི་ཅོག་ཙེ་སྒང་ལ་ཡོད་དེ་འདི་ནི་ཅིག་སྣང་གི་འདུག་འདི་ནི་གཉིས་ཟེར་དུས་སྒང་ལ་རྒྱང་ཆད་གཉིས་སུ་ཡུལ་ཡུལ་ཅན་རྒྱང་ཆད་གཉིས་སུ་སྣང་བ། འོ་དེ་འདྲ་མེད་པ་ཡིན་ན་ཟེར་འདི། ད་དབུ་མ་པའི་སེམས་ཙམ་པ་ལ་ད་གི་ཁོ་དེ་འདྲ་རྒྱང་ཆད་དུ་ཡོད་མ་རེད་ཟེར་དུས་སྒང་ལ་ད་རྒྱང་ཆད་དུ་མེད་པ་ཡིན་ན་ཟེར། གཉིས་མེད་ཀྱི་ཤེས་པ་གང་གིས་ཀྱང་མ་མཐོང་བ་དང་། ད་ཁྱེད་རང་དེ་འདྲ་གི་ཡུལ་ཡུལ་ཅན་གཉིས་རྒྱང་ཆད་གཉིས་སུ་མེད་པ་ཡིན་ན། ད་དེ་མཐོང་མཁན་གྱི་ཤེས་པ་གང་གིས་ཡང་གྲུབ་མི་ཐུབ་པ་ཆགས་ཀྱི་རེད། འོ་དེ། ད་དེའི་འོག་ཏུ་ལ་ཡོང་གི་རེད་དོན་དག་ཨ་ནི་དྲིས་པའི་ལན་གྱིས་རང་རིག་དགག་པ། ཡང་དེ་ཁོ་དེ་ནི་དྲི་བ་དང་འབྲེལ་བའི་ཐོག་ནས་ད་སེམས་ཙམ་པའི་གྲུབ་མཐའ་གཞི་འཛུགས་ས་དངོས་གནས་དེ། སེམས་ཙམ་པའི་གྲུབ་མཐའི་རྣམ་གཞག་ཟེར་ན་མི་འདུག་སེམས་ཙམ་པའི་ད་ཅིག་རང་ངོས་ནས་གྲུབ་པའམ་བདེན་པར་གྲུབ་པའི་གི་དཔེ། ཕྱི་རོལ་དོན་དུ་མེད་ཀྱང་ཤེས་པ་བདེན་པར་གྲུབ་པ་ཁས་ལེན་པ་གི། ཁོ་རྩ་བ་གི་དཔེ་ཁྱོན་ནས་རྩ་བ་ཐུག་ས་འགྲོ་བོ་དེ་ག་རེ་ལ་ཐུག་གོ་རེད་ཟེར་ཏེ་རང་རིག་ཟེར་ཡ་དེ་ཐུག་འགྲོ་གོ་རེད། འོང་དེ། ད་རང་རིག་ཟེར་ཡ་དེ་ཐུག་འགྲོ་འོང་དེ་གང་ལ་དེ་དྲིས་པའི་ལན་གྱིས་རང་རིག་དགག་པ། འོ་དེ་འདྲའི་ས་བཅད་གཉིས་འདུག་ད་དེ་དང་པོ་གཉིས་པ་དང་པོ་དེ་ལ་དེ་ནས་དང་པོ་ལ་གཉིས་མེད་ཀྱི་ཤེས་པ་གང་གིས་ཀྱང་མ་མཐོང་བ། ད་ཡུལ་ཡུལ་ཅན་རྒྱང་ཆད་གཉིས་སུ་མེད་པ་ཡིན་ན་དོན་དག་ཡུལ་དང་ཡུལ་ཅན་གཉིས་དེ་འདྲ་གི་རྒྱང་ཆད་མེད་པ་ཡིན་ན། ད་དེ་འདྲ་གི་ཤེས་པ་དེ་གང་གིས་ཡང་མ་གྲུབ་པ་ཆགས་ཀྱི་རེད། ད་ངས་དོན་དག་རྡོག་རྡོག་འདྲ་བོ་ཅིག་དང་པོ་རྩ་ཚིག་དེ་མ་གྲུབ། ག་རེ་རེད་ཟེར་དུས་སྒང་ལ། ཡུལ་དང་ཡུལ་ཅན་གཉིས་དེ་འདྲ་གི་ཐ་དད་པའི་ཚུལ་གྱིས་ངོ་བོ་ཐ་དད་པའི་ཚུལ་གྱིས་མེད་པ་ཡིན་ན། ཡུལ་མེད་པ་ཆགས་ཀྱི་རེད། དོན་དག་གཟུགས་དེ་ཉིད་གཟུགས་འཛིན་མིག་ཤེས་ལས་ངོ་བོ་ཐ་དད་པའི་ཚུལ་གྱིས་མེད་པ་ཡིན་ན་གཟུགས་མེད་པ་ཆགས་ཀྱི་རེད། གཟུགས་མེད་པ་ཆགས་པ་ཡིན་ན། གཟུགས་འཛིན་མིག་ཤེས་ཆགས་ཀྱི་རེད། གཟུགས་འཛིན་མིག་ཤེས་ཟེར་ཡ་དེ་གཟུགས་ཡུལ་དུ་བྱེད་པའི་ཆ་ནས་གཟུགས་འཛིན་མིག་ཤེས་ཟེར་ནས་བཞག་གི་ཡོད་རེད་མ་གཏོགས་གཟུགས་མེད་པ་ཡིན་ན་གཟུགས་འཛིན་མིག་ཤེས་ཡོང་སྟངས་ཤེས་ཀྱི་མ་རེད། ད་ག་ནང་བཞིན་གྱི་སྒྲ་འཛིན་ཉན་ཤེས་ཡིན་པ་ན་སྒྲ་མེད་པ་ཡུལ་སྒྲ་མེད་པ་ཡིན་ན་སྒྲ་འཛིན་ཉན་ཤེས་ཟེར་ཡ་དེ་ཁྱོན་ནས་ཡོང་ཤེས་ཀྱི་མ་རེད། དཔེར་ན་ང་ཚོ་ཨ་མ་ཟེར་ཡ་དེ་ཕྲུ་གུ་ཡོད་པའི་ཆ་ནས་ཨ་མ་ཟེར་དགོས་རེད་མ་གཏོགས་ཕྲུ་གུ་མེད་ན་ཨ་མ་ཁྱོན་ནས་ཡོང་ས་ཡོད་མ་རེད། བྱས་ཙང་། ང་ཚོ་རྒྱུ་དང་འབྲས་བུ་ཟེར་འོང་དུས་སྒང་ལ་ཕ་དང་མ་ཟེར་དུས་སྒང་ལ་ཕ་མ་ཟེར་དུས་ཁོ་ལ་ཕྲུ་གུ་ཡོད་པའི་ཆ་ནས་ཕ་མ་ཟེར། ཕྲུ་གུ་དེ་ཡང་ཁོ་ལ་ཕ་མ་ཡོད་པའི་ཆ་ནས་ཁོ་ཕྲུ་གུ་རེད་ཟེར། འོ་དེ་འདྲ་གི་ཁོ་བཞག་གི་འདུག་ཕྲུ་གུ་མེད་ན་ཁོ་ཕ་མ་རེད་ལབ་གི་མི་འདུག་དཔེར་ན་ང་ཚོ་ཕོ་རྐྱང་མོ་རྐྱང་དེ་འདྲ་ལ་ཁོ་ཕ་རེད་པཱ་ལགས་རེད་མ་ལགས་རེད་ལབ་གི་མི་འདུག་ག་རེ་བྱས་རེད་ཟེར་དུས་སྒང་ ཁོ་པཱ་ལགས་མ་ལགས་བཞག་ཡག་གི་གཙོ་བོ་དེ་ག་རེ་ཟེར་ན་སྤུ་གུ་ལ་བརྟེན་ནས་བཞག་དགོས་ཡོད་སོང་ཙང་ཁོ་སྤུ་གུ་དེ་མེད་སོང་ན་པཱ་ལགས་ཨ་མ་ལགས་ཀྱི་ངོ་བོ་དེ་བཞག་གི་མི་འདུག་ཨ། ད་ག་ནང་བཞིན་གྱི་ཤེས་པ་ཟེར་དེ་ཡུལ་ཅན་ཅིག་རེད། ཡུལ་ཅན་ཅིག་ཡིན་སོང་ཙང་ཁོ་ལ་ཡུལ་ཡོད་དགོས་རེད། གལ་སྲིད་ཉི་མའི་གི་ཕྱི་རོལ་དུ་མེད་པ་ཡིན་ན་ཕྱི་རོལ་དོན་དུ་མ་གྲུབ་པ་ཡིན་ན། ཤེས་པ་ལ་ཡུལ་མེད་པ་ཆགས་ཀྱི་རེད། ཡུལ་མེད་པའི་ཤེས་པ་སྲིད་ཀྱི་མ་རེད། འོ་ད་དེ་རེད་དོན་དག་ད་ཐལ་འགྱུར་བའི་དེ་ནི་ཁོ་རང་གི་གཙོ་བོ་གི་འོ་དེ་ནི་རིགས་པ་དེ་ཚོ་འོ་དེ་ནི་དགག་དགོས་རེད་ད། འོ་དེ་མེད་སོང་པ་ཡིན་ན་ཡུལ་མེད་ན་ཡུལ་ཅན་གྱི་ཤེས་པ་ཡོད་མ་རེད། ཡུལ་ཅན་གྱི་ཤེས་པ་མེད་ན་ད་ཡུལ་ཅན་གྱི་ཤེས་པ་གང་གི་དེ་འདྲ་གི་གཉིས་སུ་མེད་པའི་ཕྱི་རོལ་དོན་དུ་མ་གྲུབ་པའི་ཤེས་པ་དེ་ཉིད་སྒྲུབ་བྱེད་ཀྱི་ཤེས་པ་ཡོད་མ་རེད། མེད་པ་ཆགས་འགྲོ་གི་འདུག་དེ་ལ། གང་གི་ཚེ་འོ་མ་རེད། རེད། གང་ཚེ་སེམས་ཉིད་སྒྱུ་མ་ན། དེ་ཚེ་གང་ཞིག་གང་གིས་མཐོང་། འོ་དེ་རེད། གང་གི་ཚེ་སེམས་ཉིད་ཟེར་དུས་སྒང་ལ་ད་དེ་ནི་ཕྱི་རོལ་དོན་དུ་མ་གྲུབ་པའི་དེ་ནི་མ་གྲུབ་པ་མཐོང་བའི་ཤེས་པ་ཟེར་ན་རྟོགས་པའི་ཤེས་པ་ཟེར། སྒྱུ་མ་ལྟ་བུའི་དོན་དུ་སྣང་བ་ཡིན་གྱི། འོ་དེ་ནི་ཁོ་ག་རེ་རེད་ཟེར་དུས་ཕྱི་རོལ་དོན་དུ་མེད་ཀྱང་ཕྱི་རོལ་དོན་དུ་གྲུབ་པ་དེ་ནི་སྣང་། འོ་དེ་ནི་སྣང་མཁན་གྱི་དེ་འདྲའི་ཤེས་པ་ཅིག་འོ་དེ་འདྲ་ཞིག་བཞག་གི་ཡོད་པ་ཡིན་ན་ཕྱི་རོལ་གྱི་དོན་མེད་ན། ད་དེའི་ཚེ་ག་རེ་རེད་ཟེར་དུས་སྒང་ལ་ཡུལ་ཤེས་པ་དེ་ལ་ཡུལ་མེད་པ་ཆགས་འགྲོ་གི་རེད། ཡུལ་དང་བྲལ་འགྲོ་གི་རེད། ཡུལ་དང་བྲལ་སོང་པ་ཡིན་ན་ཡུལ་དང་བྲལ་བའི་ཤེས་པ་དེ་ད་ཚང་མ་གང་གིས་ཡང་མ་མཐོང་བ་ཆགས་ཀྱི་རེད། འོ་དེ་དེ་ཚེ་གང་གིས་གང་ཞིག་མཐོང་། དེའི་ཚེ་གང་ཞིག་ཤེས་པ་གང་ཞིག་དེ་འདྲ་གི་དེ་ནི་ཕྱི་རོལ་དོན་དུ་མེད་ཀྱང་དེ་མཐོང་མཁན་གྱི་ཤེས་པ་དེ་ཉིད་ཤེས་པ་གང་གིས་ཡང་མཐོང་སྟེ་ཤེས་པ་གང་གིས་ཡང་འགྲུབ་ཐུབ་ཀྱི་མ་རེད། མཐོང་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ཏེ་ཤེས་པ་ཟེར་དེ་ཁོ་རང་མེད་པ་ཆགས་ཀྱི་འདུག་ད་ཤེས་པ་མེད་པ་ཆགས་ཀྱི་མ་རེད་ལབ་པ་ཡིན་ན་ཤེས་པ་མེད་པ་ཆགས་ཀྱི་འདུག་ཤེས་པའི་ཡུལ་མེད་པ་ཆགས་ཀྱི་འདུག་དེ་དོན་དག་དེ་རེད། ཤེས་པའི་ཡུལ་མེད་ན་ཤེས་པ་ཟེར་ཡ་དེ་ཡོང་གི་མ་རེད། ཤེས་པ་ཟེར་ཡ་དེ་ཡུལ་ལ་བརྟེན་ནས་བཞག་དགོས་ཀྱི་ཡོད་རེད། ཤེས་པ། ཤེས་ག་རེ་ཤེས་པ། ཡུལ་གཅིག་མཐོང་བའི་ཆ་ནས་ཤེས་པ་ཟེར་ནས་བཞག་གི་ཡོད་རེད། ཁོ་ཤེས་པ་ཟེར་ཏེ། ང་ཚོ་ཡུལ་ཅན་དེ་ལ་དེ་ནི། སྒྲ་བློ་སྐྱེས་བུ་དང་གསུམ་ཟེར་དགོས་རེད་བ། བློ་ལ་ཡུལ་ཅན་ཡིན་པས་ཁྱབ་ཀྱི་ཡོད་རེད་བ། འོ་དེ་ཡོང་དུས་སྒང་ལ་ཡུལ་ཅན་ཟེར་ཡ་དེ་ཡུལ་ལ་ལྟོས་ནས་བཞག་དགོས་ཀྱི་ཡོད་རེད་བ། འོ་དེ་རེད་ད། འོ་ད། ད་དེ་འོག་དེ་ལ། གཉིས་པ་རང་རིག་དགག་པ་ལ་གཉིས། ད་རེད་གཉིས་པ་རང་རིག་དགག་པ་དེ་ལ་གཉིས་རེད་ད། ད་རང་རིག་དགག་པ་ལ་གཉིས་རེད། ཤེས་པ་འདི་ཁ་ཕྱི་ཕྱོགས་གཟུང་བའི་རྣམ་པ་དང་། ནང་ཁ་མ་རེད་ནང་ཁོ་ནར་ཕྱོགས་པའི་འཛིན་པའི་རྣམ་པ་གཉིས་ཡོད་ལ། ཕྱི་མ་རང་རིག་པའི་མངོན་སུམ་ཡིན་པས། དེས་ཤེས་པ་ཐམས་ཅད་དམིགས་པ་ཡིན་ནོ་ཞེ་ན། ད་ལྟ་དེ་སྒང་འདི་ལ་ག་རེ་རེད་ཟེར་དུས་སྒང་ལ། ཨ་ནི་ཁྱོད་རང་ཕྱི་རོལ་དོན་དུ་མ་གྲུབ་པ་མ་གྲུབ་བཞིན་དུ་ཕྱི་རོལ་དོན་སྣང་གི་ཤེས་པ་ཅིག་ཁས་ལེན་གྱི་འདུག་ཟེར། དེ་བཞག་པ་ཡིན་ན་འགྲིག་གི་ཡོད་མ་རེད། ཕྱི་རོལ་དོན་དུ་མེད་པ་ཡིན་ན་ཡུལ་མེད་པ་ཆགས་ཀྱི་རེད། ཡུལ་མེད་པ་ཡིན་ན་ཤེས་པ་ཟེར་ཡ་དེ་ཁྱོན་ནས་ཡོང་ཤེས་ཀྱི་མ་རེད། ཤེས་པ་མེད་པ་ཡིན་ན་དེ་རིང་ཕྱི་རོལ་དོན་སྣང་གི་ཤེས་པ་དེ་ཉིད་འགྲུབ་བྱེད་ཀྱི་ཚད་མ་ཟེར་ན་དེ་རྟོགས་བྱེད་ཀྱི་ཚད་མ་དེ་འཇོག་བྱེད་ཀྱི་ཚད་མ་ཁྱོན་ནས་བཞག་མི་ཐུབ་པ་ཆགས་ཀྱི་རེད་ཟེར་དུས་སྒང་ལ། ད་དེ་ལ་ཡ་ཨ་ནི་སེམས་ཙམ་པས་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ། དེ་སྐྱོན་ཡོད་མ་རེད། ཕྱི་རོལ་དོན་དུ་མེད་པ་ཡིན་ན་ཡང་ཤེས་པ་བཞག་ཆོག་གི་རེད། ཕྱི་རོལ་དོན་དུ་མེད་ཀྱང་ཤེས་པའི་བདག་ཉིད་ཙམ་དུ་གྲུབ་པའི་གཟུགས་མཐོང་ཉིད་ཀྱི་ཤེས་པ་ཅིག་ཡང་བཞག་ཆོག་གི་རེད། དེ་འདྲའི་གི་གཟུགས་མཐོང་བའི་ཤེས་པ་དཔེར་ན་གཟུགས་འཛིན་མིག་ཤེས་འདྲ་བོ་ཡིན་པ་ཡིན་ན་གཟུགས་འཛིན་མིག་ཤེས་ཀྱི་ཆ་དེ་ལ། རང་ཉིད་ཁ་ནང་འདི་ནང་ལ་འདུག་ཨ་འདི། ཤེས་པ་ལ། ཁ་ཕྱིར་ཕྱོགས། ཁ་ཕྱིར་ཕྱོགས་ཟེར་ཏེ་སྔོ་འཛིན་མིག་ཤེས་དེ་ལ་ཡང་ཁོ་རང་སྔོན་པོ་མཐོང་བའི་ཆ་གཅིག་དང་། ཁ་ནང་ཁོ་ནར་ཕྱོགས་པ་ཟེར་ཏེ། སྔོ་འཛིན་མིག་ཤེས་ཁོ་རང་ཁོ་རང་མཐོང་བསྡད་ཡག་གི་རང་རིག་གཅིག་གཉིས་ཡོད་རེད། འོ་དེའི་ནང་ནས་ཁོ་རང་ཁོ་རང་མཐོང་བསྡད་མཁན་གྱི་ཤེས་པ་རང་རིག་རང་གསལ་དེའི་རང་རིག་ཟེར་ཡ་དེ་གི་སྔོ་འཛིན་མིག་ཤེས་དེ་གྲུབ་ཀྱི་རེད། དེ་ཡིན་དུས་སྒང་ལ་ཤེས་པ་དེ་ནི་གི་ཕྱི་རོལ་དོན་སྣང་གི་ཕྱི་རོལ་དོན་དུ་གྲུབ་པ་སྣང་ཞིང་སྣང་བ་ལྟར་དུ་ཕྱི་རོལ་དོན་དུ་མེད་པ་རྟོགས་པའི་ཤེས་པ་ཟེར་ན་འགྲིག་གི་འདུག་ཡང་ན་ཕྱི་རོལ་དོན་སྣང་གི་ཤེས་པ་ཟེར་ན་འགྲིག་གི་འདུག་འོ་དེ་འདྲ་གི་ཤེས་པ་དེ་ཚོ་ཚད་མ་གང་གིས་མ་གྲུབ་པའི་སྐྱོན་ཡོད་མ་རེད། རང་མྱོང་རང་རིག་མངོན་སུམ་གྱིས་གྲུབ་ཀྱི་རེད། འོ་དེ་འདྲའི་ལབ་པ་ཡིན་ན་ཟེར། འོ་དེ་འདི་ན། དེ་ནི་རང་རིག་དགག་པ་ལ་གཉིས་འདུག་ཤེས་པ་འདི་ལ་ཁ་ཕྱིར་གཟུང་བའི་རྣམ་པ། གཟུང་བའི་རྣམ་པ་ཟེར་ཏེ། གཟུང་བ་ཡུལ་ལ་བཞག་ཡུལ་སྔོན་པོ་མཐོང་བའི་ད་ང་ཚོ་སྔོ་འཛིན་མིག་ཤེས་ལ་སྦྱར་བ་ན་གཞན་ཡུལ་ཅན་ཚང་མ་གཅིག་པ། ཡུལ་དཔེར་ན་སྔོ་འཛིན་མིག་ཤེས་ལྟ་བུ་ལ་བཞག་ཡུལ་སྔོན་པོ་མཐོང་། དཔེར་ན་མིག་ཤེས་དེ་ལ། སྔོ་འཛིན་མིག་ཤེས་དེ་ལ་ཡུལ་སྔོན་པོ་མཐོང་བའི་སྔོ་འཛིན་མིག་ཤེས་གཅིག་དང་། ཁོ་རང་ཁོ་རང་མྱོང་བའི་གི་སྔོ་འཛིན་མིག་ཤེས་ལ་ཡང་ ཁོ་རང་ཁོ་རང་མྱོང་བའི་ཆ་གཅིག་གཉིས་ཡོང་དགོས་རེད། ཁ་ནང་ཕྱོགས་པའི་འཛིན་པའི་རྣམ་པ་ཟེར་དེ་འཛིན་པ་དེ་སྔོ་འཛིན་མིག་ཤེས་ཁོ་རང་། ཨོ་དེ་ནི་སྔོ་འཛིན་མིག་ཤེས་མྱོང་བའི་ཤེས་པ་གཅིག་གཉིས་ཡོད་རེད། དེ་ཕྱི་མ་དེ་ལ་ག་རེ་ཟེར་ན་རང་རིག་མངོན་སུམ་ཟེར་དགོས་རེད། ཨོ་དེ་གི་ཤེས་པ་ཚང་མ་དེ་རང་རིག་མངོན་སུམ་གྱིས་འགྲུབ་ཀྱི་ཡོད་རེད། ཨོ་དེ་ཟེར། དེ་འདྲའི་ལབ་པ་ཡིན་ན་ཟེར། ད་ཁོ་རང་དེ་ལན་རྒྱག་ཟེར། དེ་ས་བཅད་ད་དེ་དགག་འོང་དེ་གང་ལ་དེ་ལ་ལུང་གིས་དགག་པ། ད་དེ་ག་རེ་རེད་ཟེར། ད་ཁྱེད་རང་རང་རིག་ཟེར་ཡ་ཅིག་བཞག་ཡོང་གི་འདུག་ཨ་ཟེར། ད་ཤེས་པ་དཔེར་ན་ང་ཚོ་གཟུགས་ལ་སོགས་པ་ཕྱི་རོལ་དུ་མེད་ཀྱང་གཟུགས་སྒྲ་ལ་སོགས་པ་ག་འདྲ་བྱེད་དགོས་རེད། ག་འདྲ་བྱས་ནས་ཡོད་པ་དེ་གྲུབ་ཐུབ་ཀྱི་རེད་ཟེར་ཏེ། གཟུགས་འཛིན་མིག་ཤེས། སྒྲ་འཛིན་ཉན་ཤེས། དྲི་འཛིན་སྣ་ཤེས། རོ་འཛིན་ལྕེ་ཤེས། ཨ་ནི་རེག་བྱ་འཛིན་པའི་དེ་ནི་ཡིད་ཤེས་དང་། ད་དོན་དག་མ་རེད། ལུས་ཤེས་དང་། དེ་ནི་ཆོས་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཡིད་ཀྱི་སྐྱེ་མཆེད། འོ་ད་ཡིད་ཤེས་ཀྱིས་དེ་ནི་འགྲུབ་ཀྱི་རེད། འོ་ན་ཡིད་ཤེས་ཀྱི་ད་དེ་འདྲ་གི་དེ་ནི་རྣམ་ཤེས་དྲུག་དེ་གི་ཡུལ་དེ་དང་དེ་རྟོགས་ཀྱི་ཡོད་པ། ཤེས་ཀྱི་ཡོད་པ། དེ་ཚོ་གི་དེ་འཛིན་གྱི་ཡོད་པ་དེ་དེ་ཚོ་ག་འདྲ་བྱས་ནས་ཧ་གོ་གི་རེད། འོ་དེ་ཚོ་རང་རང་སོ་སོ་མྱོང་བྱེད་ཀྱི་རང་རིག་རེ་ཡོད་རེད། དེ་རང་རིག་དེ་གིས་འགྲུབ་ཀྱི་ཡོད་རེད། རང་རིག་དེ་ལ་ག་རེ་ཡོད་རེད། རང་རིག་རང་གསལ་ཟེར་ཡ་དེ་ཁོ་རང་ཁོ་རང་རྟོགས་ཡོད་རེད། དེ་ལ་ཡང་ཡང་རང་རིག་ཡང་རང་རིག་ཡང་རང་རིག་དེ་འདྲ་གི་མང་པོ་དགོས་གི་མ་རེད། འོ་དེ་རེད། འོ་དེ་ང་ཚོས་དེ་ངས་སྔོན་པོ་མཐོང་སོང་། ང་དེ་རིང་དེ་འདྲ་དེ་འདྲ་དེ་འདྲ་ངས་ལྟད་མོ་དེ་འདྲ་མཐོང་སོང་། ཚོང་ཁང་ནང་ལ་འགྲོ་དུས་ཅ་ལག་དེ་འདྲ་མཐོང་སོང་། ཅི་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 མི་དེ་འདྲ་ཅིག་མཐོང་སོང་མཐོང་སོང་། འོ་ད་ཅིག་ལྟད་མོ་དེ་འདྲ་མཐོང་སོང་མཐོང་སོང་ཟེར་ནས་མང་པོ་ཅིག་དྲན་པ་སྐྱེ་གི་འདུག་ཨ་ཟེར། དྲན་པ་སྐྱེ་གི་ཡོད་སོང་ཙང་དེ་འདྲའི་དྲན་པ་སྐྱེ་གཅིག་ཉག་དཔེར་ན་དེ་འདྲ་གི་དེ་མཐོང་བའི་མིག་ཤེས་དེ་དང་། ཡིད་བློ་གི་དྲན་པ་གཉིས་པོ་དེ་ལ་འབྲེལ་བ་བྱེད་མཁན་དེ་སུ་རེད་ཟེར་དུས་སྒང་ལ། བྱས་ཙང་སེམས་ཙམ་པས་དེ་འབྲེལ་བ་བྱེད་མཁན་དེ་གཙོ་བོ་དེ་ག་རེ་རེད་ཟེར་དུས། རང་རིག་དེ་དང་དེ་ཤེས་པ་དེ་དང་དེ་ཁ་ཕྱི་ལོགས་ལ་ལྟ་བསྡད་མཁན་གྱི་ཤེས་པ་གང་ཡིན་པ་ལ་ཡང་ཁོ་རང་ལ་ལྟ་བསྡད་མཁན་གྱི་རང་རིག་རེ་ཡོད་རེད། དེ་རང་རིག་དེ་གི་ཁོ་མར་འབྲེལ་མཐུད་འདྲ་བོ་བྱས་ནས་ཁོ་དེ་ནས་དྲན་པ་ལ་མར་བརྡ་འདྲ་བོ་དེ་སྐྱེས་ནས། འོ་དེ་ངས་དེ་མཐོང་སོང་མཐོང་སོང་ཟེར་དྲན་པ་སྐྱེ་བཅུག་མཁན་དངོས་གནས་དེ་རང་རིག་གི་ཐོག་ནས་ཡོང་གི་ཡོད་རེད། འོ་ད་དེ་འདྲའི་ཡིན་འགྲོ་ཅི་ཟེར་བ་རེད། ད་ང་ཚོ་དེ་ག་རེ་ཟེར། ཚན་རིག་པ་གི་ཡང་ད་དེ་སྒྲ་ད་དེ་འདྲའི་ཐོས་ནས་ཚུར་འདི་ནས་རྣ་ཤེས་ནས། ད་ཁོ་ཚོ་རྣ་ཤེས་ད་ལབ་གི་ཡོད་ན་མེད་ན། ད་དོན་དག་དེ་ང་ཚོ་འདི་ནས་རྣ་བའི་ཁོ་རྣ་བའི་བརྒྱུད་ནས་ཚུར་དེ་ནས་ཅིག་དེ་འདྲའི་གི་དབང་རྩ་དང་ཀླད་རྩ་དེ་འདྲའི་ལ་ཁོ་བརྡ་རྒྱག་སྟངས་ཀྱི་ཐོག་ནས་དེ་འདྲའི་དཔེ་རིས་བཟོས་ནས་ཕ་གི་ནས་ཁོ་སྒྲ་དང་གྲགས་འོང་དུས་སྒང་ལ་ཚུར་འདི་རྣ་བ་གི་དེ་ནི་དེ་འདྲའི་གི་ཅིག་རྡུལ་ཕྲན་དེ་ཚོ་ལ་དེ་ནི་ཕ་ཁོ་བརྡ་སྐྱེལ་ནས་དེ་ནི་ཡར་བྱས་ནས། འོ་དེ་ནི་ཀླད་པའི་རྩ་ཕྲན་དེ་ཚོ་ནང་ལོགས་ལ་ཅིག་ཡོང་ཡ་འདྲ་བོ་དེ་འདྲའི་རི་མོ་བཟོ་གི་འདུག་བ་དེ། འོ་ད་དེ་ནང་བཞིན་གྱི་ཐོག་ནས་ག་རེ་རེད་ཟེར་དུས་སྒང་ལ། དེ་འདྲའི་གཟུགས་ཀྱི་སྒྲ་དྲི་རོ་རེག་བྱ་ལ་སོགས་པ་ངས་ཐོས་སོང་མཐོང་སོང་འོ་མྱོང་སོང་ཟེར་ཡ་དེ་ཚོ་ཚང་མ་དེ་ཁོ་ཕྱིས་སུ་དྲན་པ་སྐྱེ་འོང་དུས་སྒང་ལ་ངས་དེ་འདི་དེ་མཐོང་སོང་སྙམ་པའི་དེ་འདྲའི་ཅིག་སྐྱེ་བ། དང་པོ་སྔོན་ལ་ཡང་མིག་ཤེས་ལ་སོགས་པས་མཐོང་། དེ་ནས་ཕྱིས་སུ་དྲན་པ་སྐྱེ་འོང་དུས་སྒང་དེ་གཉིས་ཀྱི་མར་འབྲེལ་མཐུད་བྱེད་མཁན་འདྲ་བོ་དེ་སུ་རེད་ཟེར་དུས་སྒང་སེམས་ཙམ་པས་བྱས་ན་དེ་རང་རིག་དེ་རེད་ཟེར་བ་ད། འོ་དེ་འདྲའི་ལབ་པ་ཡིན་ན། ད་དབུ་མ་པས་ག་རེ་རེད་ཟེར་ཏེ། ད་ཁྱེད་རང་དེ་འདྲའི་ཅིག་ཡང་ཤེས་པ་ཁ་ནང་ཁོ་ན་ཕྱོགས་ནས་འཛིན་རྣམ་ཡན་གར་བ། ཕྱི་ལོགས་གཟུགས་སྒྲ་ལ་སོགས་པ་ལ་མ་ལྟ་མཁན། ཤེས་པ་ཁོ་ན་ལ་ལྟ་བསྡད་མཁན་གྱི་དེ་འདྲའི་འཛིན་རྣམ་ཡན་གར་བ་ཅིག་ཁས་ལེན་གྱི་འདུག་ད་དེ་དེ་འདྲའི་དེ་ཡོད་མ་རེད། དེ་ཕར་ཡང་ད་དགག་གི་ཡོད་རེད་ད། ག་རེ་བྱས་ནས་དགག་གི་ཡོད་རེད་ཟེར། དེ་ལ་ལུང་གིས་དགག་པ། ད་དཔེ་ལུང་ཚད་ལྡན་དེ་འདྲའི་གི་ནང་ནས་དེ་ནི་རང་རིག་ཟེར་ཡ་དེ་དགག་གི་ཡོད་རེད། དེའི་ཆ་ནས་གཅིག་རིགས་པས་དགག་པ། གཉིས། རང་རིག་ཡོད་པའི་སྒྲུབ་བྱེད་དགག་པ། ད་རང་ཡང་རང་རིག་ཡོད་པ། རང་རིག་ཡོད་པའི་ཁོ་རང་གི་སྒྲུབ་བྱེད་མང་པོ་རིགས་པ་མང་པོ་བཤད་ཀྱི་རེད་བ། འོ་དེ་དགག་གི་ཡོད་རེད། དེ་ནི་བཏགས་ཡོད་རྣམས་དངོས་པོ་བདེན་གྲུབ་ཀྱི་རྟེན་ཅན་དུ་འདོད་པ་དགག་པ། འོ་དེ་རེད། བཏགས་ཡོད་ལ་ཡང་ཁོ་གི་གདགས་གཞི་ལ་ངེས་པར་དུ་རྫས་ཡོད་རེ་དགོས་ཀྱི་ཡོད་རེད་ཟེར་ནས་ཡང་ཁོ་རང་གི་དེ་འདྲ་ཅིག་བཤད་ཡོད་རེད། ད་འོ་དེ་ཚོ་འོག་ལ་ཡོང་གི་རེད། དེ་དགག་པའོ། ད་དང་པོ་ནི་ལུང་གིས་དགག་པ་དེ་རེད། ད་ལུང་གིས་ག་རེ་དགག་དགོས་རེད་ཟེར། ལུང་གིས་ག་རེ་དགག་གི་རེད། རང་རིག་དགག་པ་ཟེར། ད་ད་ལྟ་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ད་གི་རྫུན་པ་དེ་ནི་ཕྱི་རོལ་དོན་དུ་མ་གྲུབ་ཀྱང་ཕྱི་རོལ་དོན་དུ་མེད་བཞིན་དུ་ཕྱི་རོལ་དོན་དུ་མ་གྲུབ་པ་འཛིན་པའི་ཤེས་པ་དེ་མེད་པ་ཆགས་འགྲོ་གི་འདུག་དེ་སྒྲུབ་བྱེད་ཀྱི་ཚད་མ་མི་འདུག་ཟེར་དུས་སྒང་ལ། སེམས་ཙམ་པས་དེ་སྒྲུབ་བྱེད་ཀྱི་ཚད་མ་མེད་པའི་སྐྱོན་ཡོད་མ་རེད། ཚད་མ་ཡོད་རེད། རང་རིག་གིས་འགྲུབ་གི་རེད་ཟེར་ཏེ། འོ་ད་རང་རིག་ཟེར་ཡ་དེ་ཡོད་མ་རེད་ཟེར། ཡང་རང་རིག་ཟེར་ཡ་དེ་ག་རེ་མེད་པའི་རྒྱུ་མཚན་ག་རེ་ཟེར་ན་ལུང་གི་ནང་ལ་དེ་མེད་པ་གསུངས་འདུག་ཟེར། འོ་ད་དང་པོ་ལུང་གི་དགག་པ་ཟེར་དེ་རེད། ལུང་གི་དགག་པ་ནི། ཤེས་པ་དེ་ཉིད་ཀྱིས་དེ་ཉིད་གཉིས་སྣང་ནུབ་པའི་ཚུལ་གྱིས་མྱོང་ཞིང་རིག་པ་མི་འཐད་དེ། རང་རིག་གི་ཤེས་པ་མཐོང་དང་། དཔེར་ན་སྔོ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་དེ་ཡིས། སྔོ་འཛིན་མིག་ཤེས་མཐོང་སྟངས་ག་འདྲ་རེད་ཟེར་དུས་སྒང་། སྔོ་འཛིན་མིག་ཤེས་མཐོང་ཡོང་དུས་སྒང་ལ་ཡང་ཤེས་པ་ལ་ཡང་གཞན་པའི་སྣང་བ་ནུབ་པའི་ཚུལ་གྱིས་ མཐོང་གི་རེད། གཉིས་སྣང་རང་རིག་གཉིས་སྣང་ནུབ་ཞེས་པའི་རང་རིག་དེ་ཉིད་གཉིས་སྣང་ཇེ་ནུབ་སྐྱོད་པའི་གཉིས་སྣང་དེ་ག་རེ་ལ་བཞག་ཤེས་པ་ལས་གཞན་པའི་སྣང་བ་དེ་ཁོ་ལ་རང་རིག་དེ་ལ་ཤེས་པ་གི་སྣང་བ་མ་གཏོགས་ཤེས་པ་ལས་གཞན་པའི་སྣང་བ་དེ་ཡོང་གི་མ་རེད། ཤེས་པ་ལས་གཞན་པའི་སྣང་བ་དེ་ནུབ་པའི་ཐོག་ནས། ཤེས་པ་ལས་གཞན་པའི་སྣང་བ་མེད་པའི་ཐོག་ནས། ཨ་ནི་ཁོ་སྔོ་འཛིན་མིག་ཤེས་དེ་གྲུབ་ཀྱི་ཡོད་རེད་ཟེར་བ་ཡིན་ན་དེ་འགྲིག་གི་ཡོད་མ་རེད། དེ་མི་འཐད་དེ། འཇིག་རྟེན་གྱི་ནི་མགོན་པོས་ཀྱང་ཟེར་ཏེ། འཇིག་རྟེན་གྱི་ནི་མགོན་པོ་ཟེར་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་གི་རེད། འཇིག་རྟེན་གྱི་ནི་མགོན་པོས་ཀྱང་མགོན་པོ་ཟེར་དེ་ལ་བྱེད་སྒྲ་ཅན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ཟེར། སེམས་ཀྱིས་སེམས་མི་མཐོང་ཞེས་གསུངས། བྱས་ཙང་སེམས་ཁོ་རང་གིས་ཁོ་རང་མཐོང་གི་མ་རེད་ཟེར་ནས་གསུངས་འདུག་མ་གཏོགས་སེམས་ཀྱིས་སེམས་མཐོང་གི་རེད་ཟེར་ནས་དུས་ནམ་ཡང་གསུངས་མི་འདུག་སེམས་ཀྱིས་སེམས་མི་མཐོང་ཞེས་གསུངས། སེམས་ཁོ་རང་ཁོ་རང་གིས་མཐོང་ཟེར་ནས་དུས་ནམ་ཡང་གསུངས་མི་འདུག་རལ་གྲིའི་སོ་ནི་རང་ལ་རང་། ཇི་ལྟར་མི་གཅོད་དེ་བཞིན་ཡིས། འོ་དེ་རེད་ད། དཔེ་དེ་ག་རེ་རེད། རལ་གྲི་ཟེར་ཡ་དེ་ཧ་ཅང་གི་རྣོན་པོ་ཡིན་ན་ཁོ་རང་གི་སོ་ཁོ་རང་གིས་བཅད་གི་མ་རེད། དེ་རེད་བ་ཡ། གྲི་དཔེ་ཇི་ཙམ་རྣོན་པོ་ཡིན་པ་ཡིན་ན་ཁོ་རང་གི་སོ་ཁོ་རང་གིས་གཏུབ་ཐུབ་གི་མ་རེད་བ། ཁོ་རང་གིས་བཅད་ཐུབ་གི་མ་རེད་བ། འོ་དེ་དཔེ་དེ་བཞག་དེ་རལ་གྲིའི་སོ་ནི་རང་ལ་རང་། ཇི་ལྟར་མི་གཅོད་དེ་བཞིན་ཡིད། དེ་ནང་བཞིན་གྱི་ཤེས་པ་ཡང་ཇི་ཙམ་གསལ་ཡང་། ཤེས་པ་ཟེར་ཡ་དེ་གསལ་ཞིང་རིག་པ་རེད། ཇི་ཙམ་གསལ། ད་ཤེས་པ་ལས་གསལ་ཡོད་མ་རེད་ད། ཐོགས་མེད་གསལ་ཞིང་རིག་པ་དྭངས་པ། འོ་དེ་འདྲ་ཅིག་ལ་ཤེས་པ་ལབ་དགོས་རེད་བ། ཁོ་རང་གི་ངོ་བོ་ཆ་ནས་གསལ་བ། ཡུལ་རིག་པའི་ཆ་ནས་རིག་པ། གསལ་ཞིང་རིག་པ། ཤེས་པ་ཟེར་དེ་འདྲ་ཅིག་ཡིན་ཟེར་དགོས་རེད་བ། ཤེས་པ་ཇི་ཙམ་གསལ་ཡང་རང་གིས་རང་ཉིད་རང་མཐོང་ཐུབ་ཀྱི་མ་རེད། རང་ཉིད་རང་རིག་གི་མ་རེད། རལ་གྲི་ཇི་ཙམ་རྣོ་ཡང་རང་ཉིད་ཀྱིས་རང་གི་སོ་བཅད་ཐུབ་ཀྱི་མ་རེད། ཁོ་རང་གིས་ཁོ་རང་གི་སོ་གཏུབ་ཐུབ་ཀྱི་མ་རེད། ཁོ་རང་གིས་ཁོ་རང་གི་སོ་བཅད་ཀྱི་མ་རེད། དེ་ཟེར། ད་འཇིག་རྟེན་མགོན་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་པར་གསུངས་འདུག་ཟེར་དུས་སྒང་ལ་དེའི་འོག་ཏུ་ལ་འགྲེལ་པ་ནང་ལ་འདུག་འཇིག་རྟེན་གྱི་ནི་མགོན་པོས་ཀྱང་། སངས་རྒྱས་བཅོམ་ལྡན་འདས་གཙུག་ན་རིན་པོ་ཆེ་གི་མདོ་གི་ནང་ལོགས་ལ། རལ་གྲི་ཡི་སོ་དེ་ཉིད་ཀྱིས། རལ་གྲི་ཡི་སོ་དེ་ཉིད་གཅད་པར་མི་ནུས་པ་སོགས་དཔེར་བཞག་ནས། འོ་ད་འདི་ད་ག་རང་རལ་གྲི་སོ་ནི་རང་ལ། འོ་རལ་གྲི་ཇི་ཙམ་རྣོ་ཡང་རང་གི་སོ་བཅད་གི་མ་རེད་ཟེར་བ་དེ་ཁོ་རང་གཙུག་ན་རིན་པོ་ཆེ་མདོ་གི་ནང་ལོགས་ལ་དེ་རང་རིག་མེད་པའི་དཔེ། ད་དོན་དག་ཤེས་པ་རང་གིས་རང་མྱོང་གི་མི་མྱོང་བའི་དཔེ་དེ་ལ་བཞག་འདུག་སོ་དེ་ཉིད་ཀྱིས། རལ་གྲི་སོ་དེ་ཉིད་གཅད་པར་མི་ནུས་པ་སོགས་དཔེར་བཞག་ནས་སེམས་ཀྱིས་སེམས་མི་མཐོང་ཞེས་གསུངས་སོ། དེ་རེད་དེ། དཔེར་ན་རལ་གྲི་སོ། ད་འདི་ནང་ལ་སོ་ན་འདྲ་བོ་ཅིག་ལབ་འདུག་ད། རལ་གྲི་ཡི་སོ་ནི་ནི་གུག་ཏུ་ཆད་འགྲོ་ཡོད་ས་རེད། དཔེར་ན་རལ་གྲི་ཡི་སོ་ནི་རང་ལ་རང་གིས་ཇི་ལྟར་ཡང་མི་གཅོད་པ་དེ་བཞིན་དུ། དེའི་གུག་ཅིག་ན་གུག་ནི་ཟེར་དུ་ཆད་ཡོད་ས་རེད། མ་གཏོགས་རལ་གྲི་ཡི་སོ་ན་ཟེར་དེ་གང་ལ་གོ་རྒྱུ་མི་འདུག་དཔེར་ན་རལ་གྲི་ཡི་སོ་ནི་རང་ལ་རང་གིས་ཇི་ལྟར་ཡང་མི་གཅོད་པ་དེ་བཞིན་དུ། ཡིད་ཀྱིས་ཡིད་ནི་མི་མཐོང་ངོ་། འོ་དེ་ཁོ་སེམས་ཀྱིས་སེམས་མཐོང་ཐུབ་ཀྱི་མ་རེད། རང་རིག་ཁས་ལེན་པ་རྣམས་ཀྱིས། ད་རང་རིག་ཁས་ལེན་པ་སུ་རེད་ཟེར་ན། ད་ནི་སེམས་ཙམ་པ་བྱས། འོ་དེ་ནི་ད་མདོ་སྡེ་པ། འོ་དེ་ནི་འོ་དེ་ཚོ་ཁས་ལེན་དགོས་རེད། ད་དེ་ནི་ཨ་ནི་ཕལ་ཆེར་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པས་ཁས་ལེན་གྱི་ཡོད་པའི་བཟོ་འདྲ་ཡོད་རེད། འོ་དེ་རེད། ད་རང་རིག་ཁས་ལེན་པ་རྣམས་ཀྱིས་འཛིན་པའི་རྣམ་པ་ཉིད་རང་ཉིད་ཀྱིས་རང་ཉིད་རིག་པར་ཁས་ལེན་པ་དེ་ཡིས། རིག་བྱ་དང་རིག་བྱེད་ལ་རྣམ་པ་མི་འདྲ་བ་འཆར་རྒྱུ་རྡུལ་ཙམ་ཡང་མེད་པས་ལྡོག་པ་ཐ་དད་ཀྱང་མེད། ལྡོག་པ་ཐ་དད་ཀྱང་མེད། གཅིག་ག་རེ་ཟ། ལྡོག་པ་ཐ་དད་ཀྱང་མེད་པས་གཅིག་ཏུ་ཁས་ལེན་དགོས་པས། དེ་ལྟ་བུའི་རང་རིག་ཁས་བླངས་ན་རལ་གྲི་ཡི་སོ་རང་གིས་རང་གཅོད་པ་སོགས་ཁས་ལེན་དགོས་ཤིང་། འོ་དེ་རེད་ད། ཁྱེད་རང་ཚོ་རང་རིག་འདོད་པ་ཁྱེད་རང་ཚོ། འཛིན་པའི་རྣམ་པ་ཟེར། དཔེར་ན་སྔོ་འཛིན་མིག་ཤེས་དང་སྔོ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་ཟེར་ཡ་དེ། ཨ་ནི་ཁོ་རྣམ་པ་མི་འདྲ་བ་འཆར་རྒྱུ་ཁྱོན་ནས་ཡོད་མ་རེད། ག་ཚོད་ང་ཚོ་བསམ་བློ་བཏང་པ་ཡིན། ཁོ་རང་རིག་ཟེར་ནས་ལོགས་སུ་ཡོད་པ་དང་། ཨ་ནི་སྔོ་འཛིན་མིག་ཤེས་ཟེར་ནས་དེ་མྱོང་བྱེད་རང་ག་རེ་ཟ་མ་རེད། མྱོང་བྱ་སྔོ་འཛིན་མིག་ཤེས་དང་མྱོང་བྱེད་རང་རིག་ཟེར་ནས་ཁྱོན་ནས་ལོགས་སུ་འཆར་རྒྱུ་ཡོད་མ་རེད། དེ་ལོགས་སུ་འཆར་རྒྱུ་མེད་པ་ཡིན་ན། ཁོ་ག་རེ་རེད། དེ་ནི་རྟོག་པའི་བསམ་བློ་བཏང་དུས་ཁོ་ཐ་དད་དུ་འཆར་རྒྱུ་མེད་པ་ཡིན་ན་ཁོ་ཐ་དད་མ་ཡིན་པ་ཆགས་འགྲོ་གི་རེད། ཐ་དད་མ་ཡིན་པ་ཆགས་སོང་ན་ཁོ་གཉིས་གཅིག་ཆགས་འགྲོ་གི་རེད། གཅིག་ཆགས་སོང་པ་ཡིན་ན་སྔོ་འཛིན་མིག་ཤེས་ཁོ་རང་གི་སྔོ་འཛིན་མིག་ཤེས་ཀྱིས་སྔོ་འཛིན་མིག་ཤེས་རྟོགས་ཟེར་ཡ་དེ་ད་ག་རང་ཆགས་འགྲོ་གི་རེད། སྔོ་འཛིན་མིག་ཤེས་ཀྱིས་སྔོ་འཛིན་མིག་ཤེས་རྟོགས་ཟེར་ན་ཤེས་པ་གིས་ཤེས་པ་རྟོགས། དེ་ཆགས་སོང་པ་ཡིན་ན་རལ་གྲིའི་སོ་གིས་རལ་གྲི་གི་སོ་ཁོ་རང་ཁོ་རང་བཅད་ཟེར་ཡ་དེ་གཅིག་པ་ཆགས་འགྲོ་གི་རེད། དེ་སྲིད་གི་མ་རེད། དེ་ཁྱེད་རང་ལྟ་བ་ཡིན་ན་རལ་གྲི་གི་སོ་གིས་རལ་གྲིའི་སོ་ཁོ་རང་ཁོ་རང་ཡ་དེ་ནི་བཅད་གི་རེད། ཟེར་ཡ་དེ་ཁས་ལེན་བྱེད་དགོས་ཀྱི་ཡོང་གི་རེད། ཚད་མས་གཞལ་བྱ་ལ་ལྟོས་མེད་དུ། ཚད་མས་གཞལ་བྱ་ལ་ལྟོས་མེད་དུ་གཞལ་བྱ་འཇལ་བ་སོགས་ཁས་ལེན་དགོས་པ་ཡིན་ནོ། ནོ་དེ་ནང་བཞིན་གྱི་ཚད་མ་ཟེར་ཡ་དེ་དངོས་གནས་བྱས་ན་ཚད་མ་ཟེར་དེ་ ཡུལ་ལ་ཚད་མ་ཡུལ་གསར་དུ་རྟོགས་པའམ་ཡུལ་འཇལ་བའི་ཆ་ནས་ཡུལ་ལ་མི་བསླུ་བའི་ཆ་ནས་ཚད་མ་ཟེར་ཡ་དེ་བཞག་དགོས་ཀྱི་ཡོད་རེད། ཁྱོད་རང་ལྟ་བ་ཡིན་ན་ཚད་མ་ཟེར་ཡ་དེ་གཞལ་བྱ་ལ་ཁྱོན་ནས་མ་ལྟོས་པའི་ཚད་མ་ཅིག་བཞག་གི་ཡོང་གི་ཡོད་རེད། འོ་དེ་རེད། ད་ཁོ་རང་གིས་ཁོ་རང་རྟོགས་པ་ཡིན་ན། དེ་ནི་ཡུལ་ཡུལ་ཅན་ཡོད་མ་སོང་། འོ་དེ་མེད་སོང་པ་ཡིན་ན་ད་ཁོ་རང་ཁོ་རང་རྟོགས་གི་རེད་ཟེར་དུས་སྒང་ལ་ད་ཡུལ་ག་རེ་རེད་ཡུལ་ཅན་ག་རེ་རེད་ཟེར་དུས་མི་འདུག་ཁོ་ལ་ཡུལ་མི་འདུག་དེ་ནི་ཡུལ་མེད་པའི་ཤེས་པ་ཅིག་ཆགས་སོང་། འོ་དེ་རེད། དཔེར་ན་སྔོ་འཛིན་མིག་ཤེས་ཉམས་སུ་མྱོང་བའི་དང་པོ་འདི་རེད་ད། སྔོ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་དེ་དང་སྔོ་འཛིན་མིག་ཤེས་གཉིས་པོ་དེ་ང་ཚོ་དེ་ལ་ཡང་བསམ་བློ་བཏང་ནས་ཁོ་ཡག་པོ་བྱས་ནས་བསམ་བློ་བཏང་པ་ཡིན་ན་ཕར་ཕྱོགས་ལ་སྔོ་འཛིན་མིག་ཤེས་ཟེར་ནས་འཆར་ཚུལ་ལོགས་སུ་གཅིག་དང་། སྔོ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་ཟེར་ནས་འཆར་ཚུལ་ལོགས་ཀ་དེ་འདྲ་ཟེར་རྩ་བ་ཉིད་ནས་མི་འདུག་འཆར་ཚུལ་ལོགས་ཀ་མི་འདུག་འཆར་ཚུལ་ལོགས་ཀ་མེད་པ་ཡིན་ན། ཁོ་དོན་སྤྱི་སོ་སོ་ནས་ཤར་ཡ་མེད་པ་ང་ཚོ་གཅིག་དང་ཐ་དད་ཟེར་ཡ་དེ་གཙོ་བོ་དེ་རྟོག་པ་ལ་དོན་སྤྱི་མི་འདྲ་བ་འཆར་ཚུལ་གྱི་ཐོག་ནས། དཔེར་ན་རྟོག་པ་ལ་དེ་འདྲའི་སྣང་འོང་དུས་སྒང་ལ་ཟླ་བ་དང་སྐར་མ་ནང་བཞིན་གྱི་སོ་སོ་ནས་ཤར་གྱི་ཡོད་པ་ཡིན་ན། ཡང་ན་སྔོན་པོ་དང་སེར་པོ་ནང་བཞིན་གྱི་སོ་སོ་ནས་ཤར་གྱི་ཡོད་པ་ཡིན་ན་ཐ་དད། ད་དེ་ནང་བཞིན་མ་ཡིན་པ་གི་སོ་སོ་རྟོག་པ་ལ་ཤར་འོང་དུས་སྒང་ལ་ཡང་ཁོ་སྔོན་པོ་གི་རྣམ་པ་གཅིག་མ་གཏོགས་དེ་འདྲ་གི་ཤར་ཡ་མེད་པ་ཡིན་ན། ཁོ་གཅིག་ལྡོག་པ་ངོ་བོ་གཅིག་དང་ཐ་དད་ཟེར་ཡ་རྟོག་པ་ལ་འཆར་ཚུལ་མི་འདྲ་སོ་སོ་བློ་ལ་འཆར་ཚུལ་གྱི་ཐོག་ནས་གཅིག་དང་ཐ་དད་ཟེར་ཡ་དེ་བཞག་ཡོད་རེད་བ། འོ་དེ་ཡིན་དུས་སྒང་ལ་དེ་འདྲ་བྱས་ནས་སོ་སོ་གི་བསམ་བློ་ཤུགས་ཆེན་པོ་བཏང་ནས་འོ་དེ་འདྲ་བྱས་ནས་སྔོ་འཛིན་མིག་ཤེས་དང་དེ་ཉམས་སུ་མྱོང་བ་རང་རིག་ཟེར་ཡ་དེ་དངོས་གནས་སེམས་ཙམ་པས་གསུངས་པ་ནང་བཞིན་གྱི་དེ་འདྲ་དུ་ཡུལ་ལ་ལྟ་བའི་ཆ་གཅིག་དང་ཡུལ་ཅན་ཁོ་རང་མྱོང་བའི་ཆ་གཅིག་དེ་འདྲ་སོ་སོ་ནས་འདུག་མི་འདུག་དེ་འདྲ་བསམ་བློ་བཏང་དུས་སྒང་ལ་ཁྱོན་ནས་ཐ་དད་དེ་འདྲའི་རྣམ་པ་མི་འདུག་ཐ་དད་ཀྱི་རྣམ་པ་མེད་པ་ཡིན་ན་ཁོ་གཅིག་ཆགས་འགྲོ་གི་རེད། གཅིག་ཆགས་སོང་ན་ཁོ་རང་ཁོ་རང་མྱོང་ཟེར་ཡ་དེ་ཆགས་འགྲོ་གི་རེད། དེ་སོང་ན་ར་སྤྲེལ་ཁོ་རང་གི་སོ་ཁོ་རང་གི་ལྕེ་ཟེར་ཡ་འགྲོ་གི་དང་། ཤེས་པ་ཡུལ་ལ་མ་ལྟོས་པའི་ཚད་མ་གཅིག་ཁས་ལེན་དགོས་ཡ་ཆགས་འགྲོ་གི་རེད། ག་རེ་རེད་ཟེར་དུས་སྒང་ལ་དཔེར་ན་ཁོ་རང་ཁོ་རང་མྱོང་གི་ཡོད་པ་ཡིན་ན་ཁོ་རང་ཁོ་རང་རྟོགས་ཀྱི་ཡོད་རེད། ཁོ་རང་ཁོ་རང་རྟོགས་པའི་ཆ་ནས་ཚད་མ་བཞག་དགོས། ཁོ་རང་ཁོ་རང་རྟོགས་པའི་ཆ་ནས་ཚད་མ་བཞག་དགོས་རེད། ད་ཡུལ་ག་རེ་རེད་ཟེར་ན་ཡུལ་བཞག་ཡོད་མ་རེད། ཁོ་རང་གཅིག་རེད་དེ་བ་ར། རྟོགས་མཁན་ཡ་གཅིག་རེད། རྟོགས་བྱ་ཡ་གཅིག་ཡིན་སོང་ཙང་ཁོ་ཡུལ་མེད་པ་ཆགས་འགྲོ། ཨ་ནི་ཡུལ་ལ་མ་ལྟོས་པའི་ཚད་མ་གཅིག་སྤུ་གུ་ལ་མ་ལྟོས་པའི་ཨ་མ་བཞག་དགོས་པ་བཞག་གི་ཡོད་པ་ཐར་འགྲོ་གི་རེད། ཡུལ་ལ་མ་ལྟོས་པའི་ཚད་མ་གཅིག་ཁྱོད་རང་ཁས་ལེན་གྱི་འདུག་འོ་དེ་འདྲ་གསུང་གི་རེད། ཡ་ད་དེ་འོ་ད་གཉིས་པ་རིགས་པ་དེ་རེད། གཉིས་པ་རིགས་པས་དགག་པ་ལ་གཉིས་འདུག་དཔེས་དགག་པ་དང་དོན་དགག་པ་ཟེར། དེ་ཡང་ཁོ་རང་རང་རིག་ཡོད་པ་གི་དཔེ་བཞག་དགོས་རེད། དཔེ་དེ་ཡར་དགག་དེ་ནས་དོན་ཡར་དགག་དེ་ནས་བྱས། འོ་དང་པོ་དཔེས་དགག་པ་དེ་ད། མར་མེ་ཡི་དཔེས་དགག་པ་ཟེར། ད་མར་མེ་དཔེ་བཞག་ཡོད་རེད། འོ་ད་དེ་དགག་ཡོད་རེད། ཇི་ལྟར་མར་མེ་རང་གི་དངོས། ཡང་དག་གསལ་བར་བྱེད་བཞིན་ན། འོ་དེ་རེད། ད་མར་མེ་དཔེར་ན་མར་མེ་ནང་བཞིན་རང་རིག་ཡོད་རེད། དཔེར་ན་མར་མེ་ནང་བཞིན་རེད། མར་མེ་ག་རེ་རེད་ཟེར་དུས་སྒང་། མར་མེ་དེ་འབར་ཡོང་པའི་སྐབས་ལ་མར་མེ་ཁོ་རང་ཁོ་རང་ཡར་གསལ་གི་རེད། ཁོ་རང་ལས་གཞན་པའི་ཕྱི་ལོགས་ཀྱི་ཡུལ་དེ་ཚོ་ཡར་གསལ་གི་རེད། དཔེར་ན་ང་ཚོ་ཁང་པའི་ནང་ལོགས་ལ་མར་མེ་འབར་ཡོང་དུས་སྒང་ལ་ཡང་ཁང་པའི་ནང་གི་ཅིག་སོ་སོ་གི་ཅ་ལག་ཚང་མ་ཡང་མཐོང་ཐུབ་ཀྱི་ཡོད་རེད། ཨ་ནི་མར་མེ་ཁོ་རང་ཁོ་རང་ཡར་གསལ་གི་རེད། འོ་དེ་ཟེར་ད། ཁོ་དཔེ་བཞག་ན་དེར་ཇི་ལྟར་མར་མེ་རང་གི་དངོས། ཡང་དག་གསལ་བར་བྱེད་བཞིན་ན། རང་དང་རང་གི་དངོས་ཟེར། ཁོ་རང་ཡང་གསལ་བར་བྱེད་ཀྱི་རེད། ཡུལ་ཡང་གསལ་བར་བྱེད་ཀྱི་རེད། ད་ཡུལ་ཟེར་ན་མི་འདུག་ཕར་ཕྱོགས་དངོས་པོ་གང་དང་གང་ཡིན་པ་ཡིན་ན་དེ་ཚོ་ཡང་གསལ་བར་མཐོང་ཐུབ་པ་བྱེད་ཀྱི་རེད། མར་མེ་གསལ་བར་བྱ་མིན་ཏེ། གང་ཕྱིར་མུན་གྱིས་བསྒྲིབས་པ་མེད། མར་མེ་གི་ཁོ་རང་ཁོ་རང་གལ་སྲིད་ཉི་མས་མར་མེ་ཁོ་རང་ཁོ་རང་གི་གསལ་ཟེར་གི་མ་རེད། མར་མེ་རང་ཉིད་ཀྱིས་རང་ཉིད་གསལ་ཟེར་ནས་དེ་འདྲའི་གི་སྐད་ཆ་དེ་བཤད་གི་མ་རེད། འོ་དེ་གསལ་གི་ཡོད་པ་ཡིན་ན་གལ་སྲིད་ཉི་མས་མར་མེ་གི་མར་མེ་ཁོ་རང་གསལ་གི་ཡོད་པ་ཡིན་ན་མུན་པ་ཁོ་རང་གི་ཁོ་རང་སྒྲིབ་པ་ཐར་འགྲོ་གི་རེད། མུན་པས་མུན་པ་སྒྲིབ་ཐུབ། མུན་པས་མུན་པ་སྒྲིབ་སོང་པ་ཡིན་ན་མུན་པ་མི་མཐོང་བ་ཆགས་འགྲོ་གི་རེད། དཔེར་ན་ང་ཚོ་གོས་ལོག་གི་འདི་ཅ་ལག་གཞན་པ་ཅིག་དཔེར་ན་འདི་འདྲའི་གི་ཅིག་ཅ་ལག་འདྲ་བོ་ཅིག་དཔེར་ན་ངས་ད་ལྟ་འདི་མཁྲིས་མ་དེ་མཁྲིས་མ་དེ་འདི་འདྲ་བྱས་ནས་འདི་གོས་ལོག་དེ་གིས་སྒྲིབ་བཞག་ཡོད་པ་ཡིན་ན་གོས་ལོག་དེ་མཐོང་གི་རེད་མ་གཏོགས་མཁྲིས་མ་དེ་མཐོང་གི་མ་རེད་བ། དེ་ནང་བཞིན་གྱི་མུན་པ་གིས་མུན་པ་སྒྲིབ་པ་ཡིན་ན་མུན་པ་དེ་འདི་མཁྲིས་མ་ནང་བཞིན་བྱས། དེ་སྒྲིབ་བྱེད་ཀྱི་མུན་པ་དེ་འདི་གོས་ལོག་ནང་བཞིན་དུ་ཡིན་པ་ཡིན། ད་འདི་ནས་འོང་དུས་སྒང་ལ་ད་མུན་པས་མུན་པ་སྒྲིབ་ཀྱི་ཡོད་པ་ཡིན་ན་དེ་ནི་མུན་པ་མི་མཐོང་བ་ཆགས་ཀྱི་རེད། འོ་ད་དེ་འདྲ་གསུང་དགོས་རེད་དེ། གང་ཕྱིར་མུན་སྒྲིབ་སྒྲིབ་པ་མེད། ད་ཇི་ལྟར་ཏེ་དཔེར་ན་མར་མེ་རང་གི་དངོས་པོ་དང་གཞན་གྱི་དངོས་པོ་གཉིས་ཀ་དེ་ནི་གཉིས་ཀ་ཡང་དག་པར་གསལ་བར་བྱེད་པ་བཞིན་དུ་སྟེ། ད་སེམས་ཙམ་པས་བྱས་ན་ག་རེ། མར་མེ་གི་ཨ་ནི་གཞན་མར་མེ་དེ་དེ་ནི་ནག་ཁུང་ནང་ལ་སྦར་ཡོང་དུས་སྒང་ལ་ཕར་ཕྱོགས་ནག་ཁུང་ནང་ལོགས་ལ་ཅིག་དངོས་པོ་དང་རི་མོ་དང་ད་ག་རེ་ག་རེ་མཐོང་དགོས་ཀྱི་ཡོད་པ་ཡི་གེ་ལྟ་དགོས་ཡོད་པ་དེ་ཚོ་ཚང་མ་ཡང་གཞན་ཁོ་རང་ལས་གཞན་པ་དེ་ཚོ་ཡང་གསལ་བར་བྱེད་ཀྱི་འདུག་ཨ་ནི་ཁོ་རང་ཁོ་རང་ཡང་མར་མེ་ཁོ་རང་ཁོ་རང་ཡང་གསལ་བར་བྱེད་ཀྱི་ཡོད་རེད། དཔེ་དེ་ནང་བཞིན་སྔོ་འཛིན་མིག་ཤེས་འདྲ་བོ་ཡིན་པ་ཡིན་ན་གཞན་སྔོན་པོ་ལ་སོགས་པ་ཡང་མཐོང་གི་རེད། ཨ་ནི་སྔོ་འཛིན་མིག་ཤེས་ཉམས་སུ་མྱོང་བའི་ཁོ་རང་གི་ཆ་སྔོ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་དེ་གིས་ཡང་སྔོ་འཛིན་མིག་ཤེས་ཁོ་རང་མཐོང་གི་རེད། འོ་ཁོ་རང་གི་ཁོ་རང་ཁོ་རང་མྱོང་བའི་ཆ་དེ་ལ་མར་མེ་རང་གིས་རང་གསལ་བ་ནང་བཞིན་དུ་བཞག་སྔོ་འཛིན་མིག་ཤེས་ལས་གཞན་པའི་སྔོན་པོ་མཐོང་བ་ནང་བཞིན་དུ་མར་མེ་གིས་གཞན་དངོས་པོ་གཞན་དག་གསལ་བ་དང་འོ་གཅིག་པ་དཔེ་དེ་འདྲའི་དཔེ་དོན་སྦྱར་གི་ཡོད་རེད། འོ་དེ་ནང་བཞིན་དུ་ཤེས་པས་ཀྱང་རང་གཞན་གཉིས་ཀ་རིག་པར་བྱེད་པ་ཡིན་ནོ་ཞེ་ན། ད་དེ་སེམས་ཙམ་པས་འོ་དེ་ཤེས་པ་གིས་ཡང་ཁོ་གཞན་སྔོན་པོ་ལ་སོགས་པ་ཡང་རིག་པར་བྱེད་ཀྱི་རེད། རང་ཉིད་དེ་ནི་རིག་གི་ཡོད་རེད་ཟེར་ན། དཔེ་མ་གྲུབ་སྟེ། ཁྱེད་རང་གི་དེ་དཔེ་དེ་ནི་དེ་འདྲ་ཅིག་ཡོད། གྲུབ་ཀྱི་མ་རེད། ག་རེ་རེད་ཟེར་ན། མར་མེ་རང་གིས་རང་གསལ་བར་བྱེད་པ་མ་ཡིན་ཏེ། མར་མེ་ཁོ་རང་ཁོ་རང་གིས་གསལ་ཟེར་ཡ་དེ་གོ་རྒྱུ་ཡོད་མ་རེད། གསལ་བར་བྱེད་པ་མ་ཡིན་ཏེ། མར་མེ་རང་གིས་རང་གསལ་བར་བྱ་བ་མིན་པའི་ཕྱིར་ཏེ། མར་མེ་ཁོ་རང་ཁོ་རང་གིས་གསལ་བར་བྱེད་ཀྱི་མ་རེད། དེ་མི་བྱེད་དེ། རང་གིས་རང་གསལ་མི་དགོས་ཤིང་། ཁོ་རང་ཁོ་རང་གསལ་དགོས་ཡ་ཡོད་མ་རེད། མི་དགོས་ཤིང་མི་ནུས་པའི་ཕྱིར་རོ། འོན་ཏེ། དེ་ལྟ་ན་གལ་སྲིད་ཉི་མའི་མར་མེ་ཁོ་རང་ཁོ་རང་གིས་གསལ་གྱི་ཡོད་པ་ཡིན་ན། ཁོ་རང་ཁོ་རང་གསལ་པོ་བཟོ་དགོས་ཀྱི་ཡོད་པ་ཡིན་ན། དེ་ལྟ་ན། དེ་ལྟ་ན་མུན་པས་ཀྱང་རང་གཞན་གཉིས་ཀ་སྒྲིབ་པར་བྱེད་པ། དེ་ནི་གལ་སྲིད་ཉི་མའི་མུན་པ་ཡིན་པ་ཡིན་ན། མུན་པ་དེ་འཐིབས་ཡོང་དུས་ག་དཔེར་ན་འདི་ཁང་པ་འདི་ནང་ལོགས་ལ་མུན་པ་འཐིབས་ཡོང་དུས་སྒང་ལ། ཨ་ནི་ཁོ་ཕར་ཕྱོགས་ཀྱི་དེ་ནི་ཅ་ལག་དང་དེ་ཚོ་ཡང་མཐོང་མ་མཐོང་བར་བྱེད་པ་ལ་སྒྲིབ་ཀྱི་འདུག་ཨ། དེ་སྒྲིབ་པ་ནང་བཞིན་དུ་མུན་པ་ཁོ་རང་ཁོ་རང་ལ་ཡང་དེ་ནི་སྒྲིབ་པ་ཆགས་འགྲོ་གི་རེད། དཔེར་ན་ད་ལྟ་ང་ཚོ་གློག་གི་འོད་དེ་འོད་ཁོ་རང་གསལ་ཟེར་ན་གོ་རྒྱུ་མི་འདུག་དངོས་གནས་རེད་དེ། གློག་གི་འོད་དེ་གིས་གློག་གི་འོད་ཁོ་རང་ཡང་གསལ་བོ་བྱེད་ཀྱི་རེད་ལབ། གློག་གི་འོད་གིས་གློག་གི་འོད་ཁོ་རང་གསལ་བོ་བྱེད་དགོས་ཀྱི་ཡོད་མ་རེད། ཁོ་རང་གསལ་བའི་རང་བཞིན་ཡིན་སོང་ཙང་ཁོ་རང་ཁོ་རང་ག་རེ་བྱས་ནས་གསལ་བོ་བྱེད་དགོས་ཀྱི་རེད་དེ། ང་ཚོ་གློག་གི་འོད་ཀྱིས་ཁོ་རང་ཁོ་རང་ཡང་གསལ་བོ་བྱེད་ཀྱི་རེད་ཟེར་དུས་སྒང་ལ། དང་པོ་ཁོ་རང་གསལ་པོ་མ་ཡིན་པ་ཅིག་ཏུ་གློག་གི་འོད་ཀྱིས་ཁོ་རང་གསལ་པོ་བཟོ་དགོས་མཁན་འདྲ་བོ་དེ་འདྲའི། དེ་ནང་བཞིན་མར་མེའི་འོད་དེ་མར་མེའི་འོད་ཀྱིས་མར་མེའི་འོད་གསལ་པོ་བཟོ་དགོས་ཡ་ཡོད་མ་རེད་དེ། ཡང་མར་མེ་ཟེར་དུས་སྒང་ལ་ང་ཚོ་ཡུལ་གྱི་མཆོད་ཁང་ནང་ལ་དེ་ནས་སྦར་བཞག་ཡ་དེ་དེ་མཆོད་མེ་དང་མུ་གེ་སྣུམ་དང་དེ་ཚོ་ཚང་མ་ཟེར་དགོས་མ་རེད། མར་མེའི་འོད་དེ་གི་ཁོ་རང་གི་འོད་ཀྱིས་ཁོ་རང་གསལ་བོ་བཟོ་དགོས་ཀྱི་མ་རེད། ཁོ་རང་གསལ་བའི་རང་བཞིན་རེད་བསྡད་ཡོད་རེད། འདི་གློག་གི་འོད་དེ་གི་གློག་གི་འོད་ཁོ་རང་གསལ་པོ་བཟོ་དགོས་ཀྱི་མ་རེད། ཁོ་རང་གསལ་བའི་རང་བཞིན་རེད་བསྡད་ཡོད་རེད་དེ། འོ་དེ་རེད། ཁོ་རང་ཁོ་རང་གི་གསལ་པོ་བཟོ་དགོས་ཀྱི་མ་རེད། དེ་བཟོ་ཡ་ནུས་ཀྱི་མ་རེད་ལ་བཟོ་ཡ་དགོས་ཀྱི་མ་རེད། གལ་སྲིད་ཉི་མའི་དེ་གློག་གི་འོད་དེ་ཁོ་རང་ཁོ་རང་གསལ་པོ་བཟོ་དགོས་དགོས་པ་ན་གློག་གི་འོད་དེ་ཁོ་ནག་ཁུང་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་ཆགས་འགྲོ་གི་རེད་པ། འོ་དེ། དེ་ནང་བཞིན་གྱི་མུན་པའི་མུན་པ་ཁོ། མར་མེ་མར་མེ་ཁོ་རང་མར་མེ་འོད་ཀྱིས་མར་མེ་འོད་གསལ་པོ་བཟོ་དགོས་ཀྱི་ཡོད་པ་ན་མུན་པ་གིས་མུན་པ་སྒྲིབ་པ་ཐལ་འགྲོ་གི་རེད། ཐལ་འགྲོ་གི་རེད། དེ་ལྟ་ན་མུན་པས་ཀྱང་རང་གཞན་གཉིས་ཀ་སྒྲིབ་པར་བྱེད་པ། རང་གཞན་ཟེར་ན་རང་ཉིད་མུན་པ་ཁོ་རང་ཁོ་རང་གིས་ཡང་སྒྲིབ། གཞན་དག་གཟུགས་ལ་སོགས་པ་མཐོང་བར་བྱེད་པ་ལ་ཡང་སྒྲིབ་པ་ཆགས་འགྲོ་གི་རེད། སྒྲིབ་ཟེར་ན་ང་ཚོ་མཐོང་མ་བཅུག་པ། བཀབ་པའམ་སྒྲིབ་པ་དང་མཐོང་བར་བྱེད་པ་ལ་ཡང་སྒྲིབ་པ་དང་སྒྲིབ་ཟེར་ཡ་དེ་ལ་མང་པོ་གོ་ཡ་ཡོད་རེད། འོ་དེ་ནི་སྒྲིབ་པར་བྱེད་པར་འགྱུར་ན། དེ་ནི་མི་རིགས་ཏེ། དེ་འགྲིག་གི་མ་རེད། མུན་པ་མུན་པ་སྒྲིབ་པ་རིགས་ཀྱི་མ་རེད། མི་རིགས་ཏེ། གང་གི་ཕྱིར་ན། རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། མུན་པ་ལ་དེ་ནི་མུན་པ་ལ་མུན་གྱིས་བསྒྲིབས་ན། ད་མུན་པ་ལ་མུན་པས་བསྒྲིབས་པ་ཡིན་ན། མུན་པ་ལ་མུན་གྱིས་བསྒྲིབས་པ་མེད་པའི་ཕྱིར་རོ། མུན་པ་ལ་མུན་པས་བསྒྲིབས་པ་ཡོད་མ་རེད། བསྒྲིབས་ན་བུམ་པ་གོས་ཀྱིས་བསྒྲིབས་པ་བཞིན་དུ། མུན་པའང་མི་མཐོང་བར་འགྱུར་རོ། ད་གལ་སྲིད་ཉི་མའི་མུན་པ་མུན་པས་བསྒྲིབས་པ་ཡིན་ན་ད་གིན་ངས་ལབ་ཡིན་པ། འདིའི་ནང་ལ་བུམ་པ་གོས་ཀྱིས་བསྒྲིབས་པ། ང་ཚོ་ཡ་ད་ལྟ་དངོས་སུ་མཐོང་ཡ་དེ་འདིའི་མཁྲིས་མ་དེ་འདི་འདྲ་བྱས་ཡ་ན་ཁོ་རང་མཁྲིས་མ་དེ་དངོས་སུ་མཐོང་གི་རེད། ཡིན་ན་འདི་མཁྲིས་མ་དེ་གོས་ལོག་གིས་འདི་འདྲའི་བསྒྲིབས་བཞག་པ་ཡིན་ན་ད་ལྟ་ངས་ཟན་གྱིས་འདི་འདྲ་བྱས་ནས་བསྒྲིབས་བཞག་འདི་གང་ལ་ད་ཟན་དེ་མཐོང་གི་རེད་མ་གཏོགས་མཁྲིས་མ་དེ་མཐོང་གི་མི་འདུག་དེ་ནང་བཞིན་མུན་པ་གིས་མུན་པ་སྒྲིབ་གི་མུན་པ་གིས་མུན་པ་ཁོ་རང་བསྒྲིབས་བཞག་པ་ཡིན་ན་མུན་པ་ཁྱོན་ནས་མ་མཐོང་བ་ཆགས་ཀྱི་རེད། འོ་དེ། བསྒྲིབས་ན་བུམ་པ་གོས་ཀྱིས་བསྒྲིབས་པ་བཞིན་དུ་མུན་པ་ཡང་མི་མཐོང་བར་འགྱུར་རོ། འདི་ལྟར་ན་རྩ་ཤེ་ལས་གསུངས་པ་ལྟར་རྒྱས་པར་ཤེས་པར་བྱའོ། ད་རྩ་ཤེའི་ནང་ལ་ད་འདི་གི་ཚང་མ་དེ་དཔེ་ཧ་ཅང་གི་རྒྱས་པོ་གསུངས་འདུག་རྩ་ཤེ་དབུ་མ་རྩ་ཤེའི་ནང་ལོགས་ལ་འོ་དེ་ནི་གསལ་པོ་བྱས་ནས་གསུངས་པ་རེད། འོ་དེ་ཚོ་ལ་བརྟེན་ནས་ཤེས་དགོས་ཀྱི་རེད། ད་དེ་གཅིག་བྱས། འོ་ཡ། ད་ཡང་དཔེ་གཞན་པ་ཅིག་ག་རེ་རེད་ཟེར་དུས་གང་འདི་ཤེལ་གྱི་དཔེ་དགག་པ། ཡང་ཁོ་ཤེལ་ལ་གཟུགས་ཤར་ཚུལ། ཤེལ་སྒོ་གི་ནང་ལོགས་ལ་གཟུགས་སྣང་ཚུལ། གཟུགས་སྣང་ཚུལ་མ་ལབ་ད་གཟུགས་ཤར་ཚུལ་ཅིག་གི་དཔེ་བཞག་ནས་འོ་དེ་གི་དཔེ་དེ་ཡང་ཕར་དགག་གི་ཡིན་ཟེར་བ་ད། ཤེལ་བཞིན་སྔོན་པོ་སྔོན་ཉིད་ལ། གཞན་ལ་ལྟོས་པ་ཡོད་མ་ཡིན། འོ། དེ་བཞིན་འགའ་ཞིག་གཞན་ལ་ནི། ལྟོས་ནས་ལྟོས་མེད་པ་ཡང་མཐོང་། སྔོན་ཉིད་མིན་ལ་སྔོན་པོར་དེ། བདག་གིས་བདག་ཉིད་བྱས་པ་མེད། འོ་དེ། ད་དཔེར་ན་འདི་འདྲ་ཅིག་རེད། དང་པོ་ཨ་ལས། དཔེར་ན་ང་ཚོ་ཤེལ་སྒོ་དེ་ནི་མཐུག་པོ་འདྲ་བོ་དེ་འདྲ་ཡིན་པ་ཡིན་ན། འོག་ཏུ་དེ་ནི་སྔོན་པོ་འདྲ་བོ་ཅིག་ཡིན་པ་ཡིན་ན། གཞི་སྔོན་པོ་ཅིག་གི་སྒང་ལ་འདི་ནི་ཤེལ་སྒོ་འདི་འདྲ་བྱས་ནས། དེ་གང་ལ་འདི་ནས་ཆགས་ཡོང་དུས་གང་ལ་འདི་ཤེལ་སྒོ་དེ་སྔོ་ཐིང་ཐིང་འདྲ་བོ་ཆགས་འགྲོ་གི་འདུག་ཨ་ཟེར། འོ་དེ། འདི་ནས་ཆགས་ཡོང་དུས་གང་ལ་ཁོ་ཤེལ་སྒོ་དེ་སྔོ་ཐིང་ཐིང་ཆགས་འགྲོ་གི་རེད། དེ་ཤེལ་སྒོ་དེ་སྔོ་ཐིང་ཐིང་ཆགས་ཡ་དེ་ག་རེ་གི་སྟོབས་ཀྱིས་རེད་ཟེར་དུས་སྔོན་པོ་གཞན་སྔོན་པོ་གི་སྟོབས་ཀྱིས་རེད་མ་གཏོགས་ཁོ་རང་ཤེལ་སྒོ་ཁོ་རང་གི་རང་སྟོབས་ཀྱིས་སྔོ་ཐིང་ཐིང་ཆགས་མ་རེད། དཀར་པོ་གང་ལ་བཞག་ན་དཀར་ཐིང་ཐིང་ཆགས་ཀྱི་རེད། སེར་པོ་གང་ལ་བཞག་ན་ཁོ་ཤེལ་སྒོ་གི་མདངས་འདྲ་བོ་དེ་སེར་ཐིང་ཐིང་དཀར་ཐིང་ཐིང་སྔོ་ཐིང་ཐིང་ཆགས་འགྲོ་གི་འདུག་ཨ། འོ་དེ་དེའི་ཤེལ་སྒོའི་ནང་ལ་སྔོན་པོའི་མདངས་དང་དཀར་པོའི་མདངས་དང་སེར་པོའི་མདངས་ཅིག་སླེབས་ཀྱི་འདུག་དེ་མདངས་དེ་ག་རེ་རེད་ཟེར་དུས་ཁོ་ཤེལ་སྒོ་ཁོ་རང་གི་རང་སྟོབས་ཀྱིས་མ་རེད། ད་ཡིན་ན་ཡང་ཁོ་ཕར་ཕྱོགས་གཞན་ག་རེ་ཟ་སྔོན་པོའི་སྟོབས་ཀྱིས་ཡོང་གི་ཡོད་རེད། འོ་དེ་གཅིག་ད་སྔོན་པོ་ཁོ་རང་ག་རེ་རེད་ཟེར་ན་ཁོ་རང་སྔོན་པོ་ཁོ་རང་གཞན་ལ་མ་ལྟོས་པའི་ཁོ་རང་དེ་ནས་སྔོན་པོ་ཁོ་རང་རང་བཞིན་གྱི་ཁོ་རང་སྔོན་པོ་རེད། གཞན་ལ་མ་ལྟོས་པའི་སྔོན་པོ་རེད། མ་གཏོགས་ཁོ་རང་གཞན་གཅིག་ལ་ལྟོས་ནས་སྔོན་པོའི་ངོ་བོ་གྲུབ་རྒྱུ་མ་རེད། འོ་དེ། འོ་སྔོན་པོའི་ངོ་བོ་གྲུབ་རྒྱུ་ཅིག་མ་རེད། ད་དོན་དག་འདི་འོ་དེ་འདྲ་ཞིག་རེད། འདི་ཤེལ་བཞིན་སྔོན་པོ་དངོས་ཉིད་ལ། གཞན་ལ་ལྟོས་པ་ཡོད་མ་ཡིན། ད་དེ་འོག་ཏུ་དཔེར་ན་འདི། ག་རེ་ཟ་དཔེར་ན་ཤེལ་བཞིན་དུ། ཤེལ་དཀར་པོ་གཞི་ཡི་དབང་གིས་དེ་ནི་སྔོན་པོར་སྐྱེས་པ་ནི་གཞན་ལ་ལྟོས་ནས་ཡིན་གྱི་རང་གི་ངོ་བོ་ཉིད་ཀྱིས་མ་ཡིན་ལ། འོ་དེ་རེད། ད་ཤེལ་དེ་ཤེལ་བཞིན་དུ་ཤེལ་དཀར་པོ་གཞི་ཡི་དབང་གིས། ད་ཤེལ་ཁོ་རང་དེ་ནི་ཁོ་དྭངས་ཆ་དཀར་པོ་ཟེར་ན་མི་འདུག་ད་ཁོ་དྭངས་མ་ཅིག་ཡིན་པ་ཡིན་ན་འདི་གི་ནང་ལ་དཀར་པོ་གསུངས་བཞག་འདུག་ད་ཡིན་ན་ཁོ་དྭངས་མ་ཅིག་ཡིན་པ་ཡིན་ན་ཤེལ་སྒོ་དྭངས་མ་ཅིག་ཡིན་པ་ཡིན་ན་ཁོ་སྔོན་པོ་གང་ལ་བཞག་འདུག་ཁོ་སྔོན་པོ་མདངས་ཀྱི་རང་བཞིན་ཆགས་འགྲོ་ཡ་དེ་ཁོ་གཞན་གྱི་སྟོབས་ཀྱིས་སྔོན་པོའི་སྟོབས་ཀྱིས་རེད་མ་གཏོགས་ཁོ་རང་གི་སྟོབས་ཀྱིས་མ་རེད། ངོ་བོ་ཉིད་ཀྱིས་མ་ཡིན་ལ། ད་བཻ་ཌཱུརྱ་ཟེར་ཡ་དེ་ད་ཁོ་རིན་པོ་ཆེ་གི་རིགས་ཅིག་སྔོན་པོ་ཅིག་ཡིན་ས་རེད་བ། ད་དོན་དག་ང་ཚོ་ཁ་དོག་སྔོན་པོ་འདྲ་བོ་ཅིག་ལ་བསམ་བློ་བཏང་ན་ཡང་འགྲིག་གི་ཡོད་རེད། ད་ཡ་ད་འདི་ནང་ལ་གསུངས་པ་ན་བཻ་ཌཱུརྱ་སྔོན་པོ་ཉིད་ལ་རང་གི་ངོ་བོ་ཉིད་ཀྱིས་སྔོན་པོ་སྐྱེས་པ་ཡིན་གྱི། ད་ཁོ་རང་གི་ངོ་བོ་ཉིད་ཀྱིས་ཟེར་དུས་གང་ལ་ཁོ་རང་རང་བཞིན་ཁོ་རང་སྔོན་པོ་རེད། གཞན་ལ་ལྟོས་པ་ཡོད་པ་མ་ཡིན་ལ་མ་ཡིན་པ། འོ་དེ་གཞན་ལ་ལྟོས་པ་ཡོད་མ་རེད། ད་དེ་དཔེ་བཞག་དགོས་ད། དེ་ནང་བཞིན་དུ་ག་རེ་རེད། དེ་བཞིན་དུ་གཟུགས་ལ་སོགས་པ་འགའ་ཞིག་རིག་པ་ནི་ཤེས་པ་གཞན་ལ་ཤེས་པ་ལ་ནི་ལྟོས་པ་དང་། འོ་དེ། དཔེ་སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་མཐོང་བ་དེ་ཡུལ་སྔོན་པོ་ལ་ལྟོས་ནས། དེ་ནི་སྔོ་འཛིན་མིག་ཤེས་དེ་སྔོན་པོ་གི་རྣམ་པ་ཅན་དུ་སྐྱེ་གི་ཡོད་རེད། དེ་ནི་སྔོ་འཛིན་མིག་ཤེས་ཁོ་རང་ཁོ་རང་གི་གྲུབ་ཡ་དེ་ད་གི་བཻ་ཌཱུརྱ་དེ་ཁོ་རང་སྔོན་པོ་གི་རང་བཞིན་ཁོ་རང་གི་སྔོན་པོ་རང་བཞིན་རེད་མ་གཏོགས་གཞན་ལ་ལྟོས་ནས་ལྟོས་གི་མ་རེད་ཟེར་ཡ་དེ། འོ་དེ་ནང་བཞིན་རང་རིག་གི་སྔོ་འཛིན་མིག་ཤེས་ཁོ་རང་ཁོ་རང་གི་གྲུབ་ཡ་དེ། ཁོ་གཞན་ལ་ལྟོས་ནས་ཡུལ་ཅན་གཞན་པ་ཅིག་ལ་ལྟོས་ནས་གྲུབ་དགོས་གི་མ་རེད། ཁོ་རང་ཁོ་རང་གི་མྱོང་གི་རེད། འོ་ད་དེ་དཔེ་དེ་འདྲ་ཞིག་བཞག་དགོས་རེད། འོ་དེ། དེ་བཞིན་དུ་གཟུགས་ལ་སོགས་པ་འགའ་ཞིག་རང་རིག་པ་ག་རེ་ཟ། འགའ་ཞིག་རིག་པ་ནི་ཤེས་པ་དེ་ནི་གཞན་ལ་ལྟོས་ནས་ལྟོས་པ་དང་། ཤེས་པ་ནི་རང་གིས་རང་རིག་པ་ཡིན་པས། རིག་བྱེད་གཞན་ལ་ལྟོས་པ་མེད་པ་ཡང་མཐོང་ཞེ་ན། བྱས་ཙང་དེ་རེད། ད་སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་མཐོང་བ་དེ་ག་རེ་རེད་ཟེར། དེ་མཐོང་བ་དེ་སུས་ཧ་གོ་གི་རེད་ཟེར་ཏེ་རང་རིག་གིས་ཧ་གོ་གི་རེད་ཟེར། སྔོ་འཛིན་མིག་ཤེས་ཁོ་རང་སྔོན་པོའི་རྣམ་པ་ཆགས་ཡ་དེ་ཡང་ཁོ་རང་གི་རང་གི་ངོ་བོའི་ཚུལ་གྱིས་མ་རེད། ཁོ་སྔོན་པོ་གི་སྟོབས་ཀྱིས་ཁོ་རང་སྔོན་པོ་གི་རྣམ་པ་དེ་ཆགས་ཀྱི་རེད། ཡིན་ན་སྔོ་འཛིན་མིག་ཤེས་ཁོ་རང་ཁོ་རང་གི་མྱོང་བ་དེ་ཁོ་རང་དེ་རང་སྟོབས་ཀྱིས་རེད་མ་གཏོགས་གཞན་ལ་ལྟོས་དགོས་མ་རེད། དཔེ་དེ་ནང་བཞིན་དུ་ཤེལ་སྒོ་དྭངས་མ་དེ་སྔོན་པོའི་བདག་ཉིད་དུ་ཆགས་པ་དེ་སྔོན་པོ་གི་སྟོབས་ཀྱིས་རེད། ཡིན་ན་ཡང་ཨ་ནི་བཻ་ཌཱུརྱ་སྔོན་པོ་དེ་ཁོ་རང་ཁོ་རང་སྔོན་པོ་གི་རང་བཞིན་ཡིན་པ་དེ་ཁོ་རང་གི་རང་བཞིན་ཁོ་རང་གི་ངོ་བོ་ཁོ་རང་གི་བདག་ཉིད་འདྲ་བོ་དེ་རེད་མ་གཏོགས་གཞན་ཅིག་ལ་ལྟོས་ནས་ཡོང་གི་ཡོད་མ་རེད། འོ་ད་དེ་འདྲ་ཅིག་དེ་གཉིས་དཔེ་དོན་སྦྱར་སྟངས་དེ་དེ་འདྲ་ཅིག་རེད། དེ་ནི་ཞེ་ན། བཻ་ཌཱུརྱའི་སྔོན་པོ་སྔོན་པོར། ག་རེ་ཟ། བཻ་ཌཱུརྱའི་སྔོན་པོ་སྔོན་པོར་རྒྱུ་གཞན་ལས་མ་སྐྱེས་པའི་དཔེ་དེ་མི་འཐད་པར་ཐལ། སྔོན་པོ་ཉིད་དུ་རྒྱུ་ལས་སྐྱེས་པ་མིན་པ་ལ་སྔོན་པོ་དེ་རང་གི་བདག་གིས་སྔོན་པོ་ཡི་བདག་ཉིད་དུ་བྱས་པ་མེད་པའི་ཕྱིར་རོ། ད་གཙོ་བོ་དེ་ག་རེ་རེད་ཟེར་དུས་གང་། བཻ་ཌཱུརྱ་སྔོན་པོ་དེ་གཞན་ལ་ལྟོས་གི་མ་རེད་ཟེར་དུས་གང་ལ། ད་འདི་བཻ་ཌཱུརྱ་སྔོན་པོ་དེ་གཞན་ལ་ལྟོས་གི་མེད་པ་ཡིན་ན། དེ་རང་རང་གི་རྒྱུ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་རྒྱུ་ལ་མ་ལྟོས་མཁན་གྱི་དེ་འདྲ་ཅིག་བྱུང་ཡ་ཡོད་མ་རེད་བ། གཞན་ལ་མ་ལྟོས་ཟེར་ཡ་དེ་འགྲིག་གི་ཡོད་མ་རེད། གཞན་ལ་ལྟོས་གི་རེད། ཁོ་རྒྱུ་ལ་བརྟེན་ནས་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་རྒྱུ་རེད་མ་གཏོགས་རྒྱུ་རྐྱེན་ལ་མ་ལྟོས་པའི་སྔོན་པོ་ཅིག་བྱུང་ཡ་ཡོད་མ་རེད། འོ་དེ་རེད་ད། བཻ་ཌཱུརྱའི་སྔོན་པོ་རྒྱུ་གཞན་ལས་མ་སྐྱེས་པའི་དཔེ་དེ་མི་འཐད་པར་ཐལ། སྔོན་པོ་ཉིད་དུ་རྒྱུ་ལས་སྐྱེས་པ་མིན་པ་ལ་སྔོན་པོ་དེ་རང་གི་བདག་ཉིད་ དེ་ནི་བདག་གི་སྔོན་པོ་ཡི་བདག་ཉིད་དུ་བྱས་པ་མེད་པའི་ཕྱིར། བྱས་ཙང་ཁོ་རང་སྔོན་པོ། སྔོན་པོ་ཁོ་རང་ཁོ་རང་གི་བདག་ཉིད་ད་ག་རང་རེད་ཟེར་ཡ་དེ། ཁོ་རང་རྒྱུ་ལས་མ་སྐྱེས་པ་ཁོ་རང་སྔོན་པོའི་ངོ་བོར་གྲུབ་ཐུབ་ཀྱི་མ་རེད། སྔོན་པོའི་ངོ་བོར་གྲུབ་མ་ཐུབ་པ་ཡིན་ན་ཁོ་རྒྱུ་ལ་བརྟེན་ནས་བྱུང་གི་ཡོད་སོང་ན་གཞན་ལ་ལྟོས་དགོས་འདུག་ཨ། འོ་དེ་ནང་བཞིན་གྱི་ད་གི་ཁྱེད་རང་ག་རེ་རེད་ཟེར་དུས་སྔོ་འཛིན་མིག་ཤེས་ཀྱི་ཁོ་རང་ཁོ་རང་གྲུབ་ཡ་དེ་གཞན་གང་ལ་ཡང་ལྟོས་ཀྱི་མ་རེད་ཟེར་ཡ་དེ་དེ་འགྲིག་གི་ཡོད་མ་རེད། ཁྱོད་རང་དེ་དཔེ་ཁོ་རང་འགྲིག་གི་མི་འདུག་དཔེ་ཁོ་རང་གཞན་ལ་ལྟོས་ཀྱི་མ་རེད་ཟེར་ཡ་དེ་འགྲིག་གི་ཡོད་མ་རེད། གཞན་ལ་ལྟོས་ཡོད་རེད། རང་གི་རྒྱུ་རྐྱེན་ལ་བརྟེན་ནས་གྲུབ་ཀྱི་ཡོད་རེད། འོ་དེ་རེད། ད་གཉིས་པ་དོན་དགག་པ་དེ་རེད། ད། དོན་དགག་པ་ནི། མར་མེ་གསལ་བར་བྱེད་དོ་ཞེས། ཤེས་པས་ཤེས་ཏེ་བརྗོད་ཅེ་ན། མར་མེ་རང་གིས་རང་གསལ་བ་ནང་བཞིན་དུ། ཤེས་པས་ཡང་ཤེས་པ་ཁོ་རང་ཁོ་རང་གསལ་གྱི་རེད་ལབ་པ་ཡིན་ན། བློ་ནི་གསལ་བ་ཉིད་ཡིན་ཞེས། གང་གིས་ཤེས་ནས་དེ་སྐད་བརྗོད། ད་བློ་ག་ཚོད་ག་ཚོད་གསལ་པོ་ཡིན་པ་ཡིན་ན་ཁོ་རང་ཁོ་རང་གིས་ཤེས་ཟིན་ནས་དེ་ནི་འོ་དེ་ནི་ཤེས་ཀྱི་མ་རེད། མར་མེ་རང་གིས་རང་གསལ་བར་མི་བྱེད་ཀྱང་། མར་མེ་གསལ་བ་ཉིད་དོ། ཞེས་ཤེས་པས་ཤེས་ཞེས་དེ་ལྟར་བརྗོད་པར་བྱེད་ན། ད་ཡང་ད་ཅི་ག་རེ་ཟེར་དུས་གང་མར་མེ་ཁོ་རང་ཁོ་རང་ད་གི་མར་མེ་རང་གིས་རང་གསལ་ན་མུན་པས་མུན་པ་སྒྲིབ་པར་ཐལ་བ་དེ་སླེབས་འོང་དུས་ད་འདི་ཡང་འདི་ད་གི་ངས་གང་ལ་ཡ་དེ་ནི་ཤེས་ཡ་ད་བལྟས་ཚེ་འགྲིག་མི་འདུག་དེ། ད་ལྟ་འདི་མར་མེ་རང་གིས་རང་གསལ་བར་མི་བྱེད་ཀྱང་ཟེར། ཡང་ཁོ་མར་མེ་ཁོ་རང་ཁོ་རང་གིས་ད་གསལ་བར་བྱེད་ཀྱི་མ་རེད། ཡིན་ན་མར་མེ་ཁོ་རང་གསལ་བའི་རང་བཞིན་ཅིག་རེད། མར་མེ་རང་གིས་རང་གསལ་བར་མི་བྱེད་ཀྱང་མར་མེ་གསལ་བ་ཉིད་དོ་ཞེས། ད་ག་ནང་བཞིན་གྱི་ཤེས་པས་ཤེས་ཏེ་ཤེས་པ་ཁོ་རང་ཁོ་རང་གིས་ཤེས་ཀྱི་རེད། ཤེས་ཏེ་དེ་ལྟར་བརྗོད་པར་བྱེད་ན། ཤེས་པ་རང་གིས་རང་གསལ་བ་མ་ཡིན་ལ། འོ་ད་དེ་འདྲ་བརྗོད་པ་ཡིན་ན་ཡང་ཤེས་པ་ཁོ་རང་ཁོ་རང་གསལ་བ་གི་མ་རེད། དེ་ལྟ་ན་བློ་ནི་གསལ་བ་ཉིད་ཡིན་ནོ་ཞེས། ཤེས་པ་རྫས་གཞན་གང་གིས་ཤེས་ནས་དེ་སྐད་དུ་བརྗོད་པར་བྱེད་དེ་མི་རིགས་སོ། ད་ཤེས་པས་ཁོ་རང་ཁོ་རང་གསལ་གི་རེད་ཟེར་ན། ཨ་ནི་ཤེས་པ་གསལ་བྱེད་ཀྱི་བློ་ཅིག་ཡོད་རེད་པ། དེ་ཡང་གསལ་བྱེད་ཡང་གཞན་དག་དགོས་ཀྱི་རེད། ཡང་དེ་གསལ་བྱེད་ལ་ཡང་དེ་གཞན་དག་ཡང་དེ་གསལ་བྱེད་ལ་ཡང་གསལ་བྱེད་གཞན་པ་དགོས་ཀྱི་ཡོད་པ་ཐུག་མེད་དུ་ཆགས་ཀྱི་རེད། ཐུག་མེད་ཆགས་འགྲོ་གི་རེད། མི་རིགས་སོ། རྫས་གཞན་གྱིས་རིག་ན་ནི་ཐུག་མེད་དུ་འགྱུར་བས་རང་གིས་ཀྱང་མི་རིག་གཞན་གྱིས་ཀྱང་མི་རིག་མི་རིག་ན། ད་དཔེར་ན་ཅིག་ཁོ་རང་ཁོ་རང་གིས་ནི་རིག་སྲིད་གི་མ་རེད། ད་ཁོ་རང་ཁོ་རང་གིས་རིག་ན་ཡུལ་ལ་མ་ལྟོས་པའི་ཚད་མ་ཡོད་པའི་སྐྱོན་འདི་དེ་རེད། ད་ཁོ་རང་ལས་རྫས་གཞན་པ་ཅིག་གིས་རིག་གི་རེད་ལབ་པ་ཡིན་ན་དེའི་རྫས་གཞན་པ་ཁོ་རིག་བྱེད་ཀྱི་རྫས་གཞན་པ་གི་ཤེས་པ་དེ་ཡང་ཁོ་མྱོང་བ་ལ་ཡང་རྫས་གཞན་པའི་ཤེས་པ་ཅིག་ལ་ལྟོས་དགོས། དེ་འདྲའི་བྱས་ནས་པ་དེ་མྱོང་བ་ལ་ཡང་རྫས་གཞན་པའི་ཤེས་པ་ཅིག་ལ་ལྟོས་དགོས། འདི་མྱོང་བ་ལ་ཡང་རྫས་གཞན་པའི་ཤེས་པ་ཅིག་ལ་ལྟོས། དེ་འདྲ་བྱས་པ་ཡིན་ན་ཐུག་མེད་ཆགས་ཀྱི་རེད། དེ་ནི་རང་གིས་ཡང་མ་མྱོང་གཞན་གྱིས་ཡང་མ་གང་གིས་ཡང་མ་མྱོང་བ་ཐར་གི་རེད། འོ་དེ་ནི་ཞིག་གང་ཚེ་འགས་ཀྱང་མཐོང་མིན་ན། ད་ཡུལ་ཅན་གང་གིས་ཡང་མ་མཐོང་བ་ཡིན་ན། རང་དང་བདག་ཉིད་གཅིག་པའམ་བདག་ཉིད་ཐ་དད་པ་གང་གིས་མ་མཐོང་བ་ཡིན་ན་ནི། གསལ་བའམ་ནི་མི་གསལ་བ། ད་གསལ་མི་གསལ་ཟེར་ཡ་གི་དེ་ནི་ཤེས་པ་ངོ་བོ་གསལ་བ་རེད་ཟེར། གསལ་ཞིང་རིག་པ་རེད་ཟེར། དེ་འདྲའི་གི་རྣམ་གཞག་དེ་བྱེད་ས་མེད་པ་ཆགས་འགྲོ་གི་རེད། དཔེར་ན། མོག་ཤུན་པུས་མོ་འགྱིང་བག་བཞིན། དེ་ནི་བརྗོད་ཀྱང་མེད་དོ་ཞེས། མོག་ཤུན་གྱི་བུ་ཟེར་ཡ་དེ་ཁྱོན་ནས་མེད་སོང་ང་། དེ་གི་རྣམ་འགྱུར་ཡག་པོ་འདུག་ཁོ་དཔེ་བཟོ་ལྟ་ཡག་པོ་འདུག་ཁོ་དཔེ་ཁྱོན་ནས་ཨ་མཆོག་ཡག་པོ་འདུག་ཁོ་དཔེ་སྙིང་རྗེ་བོ་འདུག་འོ་དེ་དང་ཁོ་གི་རྣམ་འགྱུར་འདྲ་མི་འདྲ་འདུག་ཟེར་ཡ་གི་སྐད་ཆ་བཤད་ས་ཁོ་རང་ཡོད་མ་རེད། ཁོ་གཞི་ཁོ་རང་མོག་ཤུན་གྱི་བུ་ཟེར་ཡ་དེ་ཡོད་མ་རེད་བ། ང་ཚོ་མོག་ཤུན་ཟེར་ཡ་དེ་སྤྱིར་བཏང་གི་བྱས་ནས་བུ་མེད་རྒྱུ་ད་དཔེར་ན་ང་ཚོ་སྤྲེའུ་ཟེར་ཡ་འདྲ་བོ་དང་མཛོ་ཟེར་ཡ་འདྲ་བོ་དང་དེ་ཚོ་ད་ང་ཚོ་སེམས་ཅན་གྱི་ནང་ལ་དེ་ཚོ་ལ་ཁོ་དམིགས་བསལ་གྱི་སྤུ་གུ་ཡོད་ས་མ་རེད་བ། འོ་དེ་མེད་སོང་ཙང་འོ་ཁོ་དེ་ནི་ཁོ་ལ་ཡང་དེ་ཚོ་ལ་མོག་ཤུན་ཟེར་གི་འདུག་བ། འོ་དེ་ཚོ་གི་སྤུ་གུ་ཟེར་གོ། དོན་དག་ག་རེ་རེད་ཟེར་དུས་གང་ལ་མཛོ་གི་སྤུ་གུ་འདྲ་བོ་ཅིག་ལབ་པ་ཡིན་ན། ད་མ་གཞི་ཁྱོད་ཚོ་མཛོ་ཡང་ཤེས་ཀྱི་ཡོད་ན་མེད་ན། ད་དོན་དག་དེ་འདྲ་གི་སེམས་ཅན་སྤུ་གུ་མེད་ས་དེ་ཚོ་གི་སྤུ་གུ་ལབ་པ་ཡིན་ན་དེ་མོག་ཤུན་གྱི་བུ་ཟེར། མོག་ཤུན་ཟེར་དུས་སྤུ་གུ་མེད་ས་ལ་ལབ་དགོས། འོ་དེ་གི་བུ་ལབ་པ་ཡིན་ན་ཁོ་མེད་རྒྱུ་ཅིག་ང་ཚོ་རི་བོང་རྭ་ཟེར་ཡ་དང་གཅིག་པ་རེད། རི་བོང་རྭ་ལ་འདོམ་པ་གང་ཡོད་རེད། དོ་ཡོད་རེད། མཐོ་གང་ཡོད་རེད། སོར་དྲུག་ཡོད་རེད་འགྲོ། དེ་འདྲའི་ཁོ་དེ་འདྲའི་དམར་པོ་རེད། སྐྱ་སྐྱ་རེད་ཟེར་ནས་ཅིག་བཤད་བསྡད་པ་ཡིན་ན་གཞི་ཁོ་རང་མེད་སོང་ཙང་དེ་འདྲའི་གི་རྣམ་གཞག་དེ་བཤད་ས་ཡོད་མ་རེད་བ། མོག་ཤུན་པུས་མོ་འགྱིང་བག་བཞིན། དེ་ནི་བརྗོད་ཀྱང་དོན་མེད་དོ། ཁོ་གི་རྣམ་འགྱུར་འདི་འདྲའི་འདི་འདྲའི་འདུག་ཅིག་ཅིག་ཁོ་གི་རང་བཞིན་འདི་འདྲའི་འདུག་ཟེར་ནས་ཅིག་ག་ཚོད་བཤད་པ་ཡིན་ན་ཁོ་དོན་མེད་པ་ཆགས་ཀྱི་འདུག་བ། ག་རེ་རེད་ཟེར་ན་གཞི་ཁོ་རང་ཡོད་མ་རེད་བ། དེ་ནང་བཞིན་གྱི་རང་དང་ངོ་བོ་ཐ་དད་པའི་ཤེས་པ་གི་ཡང་མ་གྲུབ། ངོ་བོ་རང་དང་ངོ་བོ་གཅིག་པའི་ཤེས་པ་གི་ཡང་གྲུབ་ཀྱི་མེད་པ་ཡིན་ན་ནི་ད། ཤེས་པ་ཟེར་ཡ་དེ་ཁོ་མེད་པ་ཆགས་འགྲོ་གི། དེ་མེད་སོང་པ་ཡིན་ན་ད་རང་གི་སར་གཞན་གྱི་སར་ཅིག་ཅིག་ཅིག་མ་མ་ཁོ་རྙོག་དྲ་མང་པོ་ཅིག་བཤད་དོན་མེད་པ་ཆགས་ཀྱི་རེད། གང་གི་ཚེ་རིག་བྱེད་འགས་ཀྱང་ཤེས་པ་དེ་མཐོང་བ་མིན་ན། ད་ གང་གིས་ཡང་ཤེས་པ་དེ་མ་མཐོང་བ་ཡིན་ན། ཤེས་པ་དེ་ནི་གསལ་བའམ་མི་གསལ་བའི་ཁྱད་པར་ནི་བརྗོད་ཀྱང་དོན་མེད་དེ། ཤེས་པ་གསལ་ཞིང་རིག་པ་རེད། ཁོ་གསལ་བ་རེད། གཞན་རིག་རེད། རང་རིག་པ་རེད། ཅིག་ཅིག་ཅིག་ཟེར་ནས་མང་པོ་ཅིག་བརྗོད་ན་ཡང་དོན་མེད་པ་ཆགས་ཀྱི་རེད། ག་རེ་རེད་ཟེར་ན་ཡུལ་ཅན་གང་གིས་ཀྱང་མ་གྲུབ་ན་ཁོ་མེད་དགོས་ཀྱི་རེད། མེད་པ་ཅིག་ལ་ཁོ་ཅིག་ཅིག་ཅིག་མ་མ་ཁོ་ཁོ་ཟེར་ཁོ་ཁྱད་ཆོས་མང་པོ་ཅིག་བརྗོད་བསྡད་ཟེར་གི་ཡང་དོན་དག་ཡོད་མ་རེད། དོན་མེད་དེ། ཁྱད་གཞི་ཤེས་པ་ཚད་མས་མ་གྲུབ་པའི་ཕྱིར། ཤེས་པ་ཁོ་རང་མི་འདུག་ཨ། དཔེར་ན་མོ་གཤམ་གྱི་བུ་མོ་མི་སྲིད་ན་དེའི་འགྱིང་བག་བརྗོད་པ་དོན་མེད་དོ། འོ་མོ་གཤམ་གྱི་བུ་མོ་མེད་པ་ཡིན་ན་ཁོ་གི་རྣམ་འགྱུར་ཡག་པོ་འདུག་ཁོ་བཟོ་ལྟ་ཡག་པོ་འདུག་སྙིང་རྗེ་བོ་འདུག་ལབ། ཨ་ལས་དེ་ནི་ལབ་ས་གི་གཞི་ཁོ་རང་ཡོད་མ་རེད་ལབ་དེ། འོ་དེ་ནི། ད་གསུམ་པ་དེ་རེད་ཤག་རང་རིག་ཡོད་པའི་སྒྲུབ་བྱེད་དགག་པ་རེད། ད་གི་དཔེ་དགག་པ། དོན་དགག་པ། ད་སྒྲུབ་བྱེད་དགག་པ། ད་སྒྲུབ་བྱེད་གཙོ་བོ་གཅིག་ད་སེམས་ཙམ་པའི་སྒྲུབ་བྱེད་རང་རིག་ཡོད་པའི་སྒྲུབ་བྱེད་གཙོ་བོ་གཅིག་ད་འདི་གསུང་དགོས་རེད་ད། དེ་ལ་རང་རིག་ཡོད་པའི་སྒྲུབ་བྱེད་དགག་པ་ལ་གཉིས་འདུག་རང་རིག་མེད་ཀྱང་དྲན་པ་སྐྱེ་བའི་དཔེ་དང་། རང་རིག་མེད་ན་གཞན་རིག་མི་འཐད་པར་དགག་པའོ། དང་པོ་རང་རིག་མེད་ཀྱང་དྲན་པ་སྐྱེ་བའི་དཔེ་ནི། འོ་འདི་རེད་ད། ད་འདི་ནང་ལ་རྩོད་པ་དངོས་སུ་འོག་ལ་འདུག་ད་འགྲེལ་བ་འདི་ནང་ལ་ཡ་ཅིག་དངོས་སུ་མི་འདུག་སྟེ། དོན་དག་ག་རེ་རེད་ཟེར་དུས་གང་། སེམས་ཙམ་པའི་རང་རིག་ཡོད་པའི་སྒྲུབ་བྱེད་གཙོ་བོ་ཅིག་ག་རེ་བཀོད་པ་རེད་ཟེར་དུས་གང་། ང་ཚོ་མང་པོ་ཅིག་དྲན་གི་འདུག་ཨ་ལབ་པ་རེད། ད་དོན་དག་ག་རེ་ཟེར། ཁ་སང་ངས་འདི་འདི་འདི་བྱས་ཡིན། ཁ་སང་ངས་འདི་འདི་མཐོང་སོང་། དེ་མཐོང་སོང་། ད་ན་ཆོག་གི་འདི་བྱས་ཡིན། འདི་མཐོང་སོང་། འདི་འདི་ཐོས་སོང་། འདི་མྱོང་སོང་། འདི་གོ་སོང་། འདི་ཤེས་སོང་། དེ་ནི་མང་པོ་ཅིག་དྲན་པ་སྐྱེ་གི་འདུག་ཨ། འོ་དེ་དྲན་པ་སྐྱེ་དགོས་པ་ང་ཚོ་ཉམས་མྱོང་གིས་གྲུབ་གི་ཡོད་རེད། དྲན་པ་སྐྱེ་ཡ་དེ་ག་རེ་ལ་བརྟེན་ནས་དྲན་པ་སྐྱེ་གི་ཡོད་རེད། ག་རེ་གི་ནུས་པ་ལ་བརྟེན་ནས་གྲུབ་གི་ཡོད་རེད། བྱས་ཙང་ཁོ་མྱོང་བྱེད་ཀྱི་སྔོན་དུ་སོང་བའི་རྟགས་རེད། མ་མྱོང་ན་དྲན་པ་སྐྱེ་ཡ་ཡོད་མ་རེད། ཁོ་དེ་དང་དེ་མྱོང་བ་སྔོན་དུ་སོང་ཡོད་སོང་ཙང་ཕྱིས་སུ་ཏག་ཏག་དྲན་པ་དེ་ཏག་ཏག་སྐྱེ་ཐུབ་ཀྱི་ཡོད་རེད། ཁོ་དྲན་པ་དེ་སྐྱེ་བ་ལ་མྱོང་བ་ཅིག་མྱོང་བྱེད་ཀྱི་སྔོན་དུ་མ་སོང་བ་ལ་དྲན་པ་ཟེར་ཡ་དེ་སྐྱེ་ཡ་ཡོད་མ་རེད། འོ་དེ་ལ་འོ་ད། རང་རིག་ཁོ་རང་གི་སྒྲུབ་འོང་དུས་གང་ལ་ང་ཚོ་རིགས་པ་གི་ཐོག་ནས་བཀོད་པ། སྔོ་འཛིན་ཆོས་ཅན། མྱོང་བྱེད་ཡོད་དེ། དེ་ཕྱིར་དྲན་པ་ཡོད་པའི་ཤེས་པ་ཡིན་པའི་ཕྱིར། སྔོ་འཛིན་ཆོས་ཅན་ཟེར་ཏེ་སྔོ་འཛིན་མིག་ཤེས་དེ་ཆོས་ཅན་རེད། ད་ཁོ་མྱོང་བྱེད་ཡོད་དེ། རང་རིག་ཡོད་དེ་ལབ་ཡོད་མ་རེད། རང་རིག་ཡོད་དེ་ལབ་པ་ཡིན་ན་ག་རེ་རེད་ཟེར་དུས་ཕྱི་རྒོལ་གྱིས་རང་རིག་ཁས་ལེན་གི་མེད་སོང་ཙང་དེ་ལ་ཡང་མྱོང་བྱེད་ཡོད་དེ། དེ་ཕྱིར་དྲན་པ་སྐྱེ་བའི་ཤེས་པ་ཡིན་པའི་ཕྱིར། འོ་ཕྱིས་སུ་ཡང་དེ་ནི་ཁོ་དྲན་པ་སྐྱེ་ཡ་ཡོད་མཁན་གྱི་ཤེས་པ་ཅིག་རེད་དོ། དྲན་པ་སྐྱེ་བའི་ཤེས་པ་ཡིན་པའི་ཕྱིར། འོ་དེ་འདྲ་ཅིག་དཔེར་ན་ད་ལྟའི་ཚོར་བ་བདེ་སྡུག་ནང་བཞིན། འོ་ད་དེ་འདྲ། དཔེར་ན་ང་ཚོ་ཚོར་བ་བདེ་བ་དང་སྡུག་བསྔལ་ནང་བཞིན་རེད་ཟེར་དུས་གང་། ཚོར་བ་སྡུག་བསྔལ་སོ་སོ་གི་སྔ་མ་ཅིག་ཚོར་བ་སྡུག་པོ་ཅིག་མྱོང་བསྡད་པ་ཡིན་ན་ད་ལྟ་གནས་སྐབས་ལ་དྲན་ཡ་འདུག་སོ་སོ་སྔ་མ་ཅིག་ཚོར་བ་བདེ་བ་འདྲ་བོ་མྱོང་བ་དེ་ད་ལྟ་ཡང་དྲན་ཡ་ཡོད་རེད་བ། བྱས་ཙང་དེ་འདྲ་ཅིག་དྲན་ཡ་ཡོད་པ་དེ་ཚོར་བ་བདེ་བ་དང་སྡུག་བསྔལ་ཅིག་ངས་འདི་འདྲ་འདི་འདྲ་མྱོང་། སྔ་མ་འདི་འདྲ་ཅིག་མྱོང་སོང་ཟེར་ཡ་དེ། ང་སྡུག་པོ་འདི་འདྲ་འདི་འདྲ་མྱོང་སོང་། འདི་འདྲ་མྱོང་སོང་ཟེར་ཡ་དེ་སྔ་མ་ཅིག་མྱོང་། དེ་གི་སྡུག་བསྔལ་དེ་མྱོང་། སོ་སོ་མྱོང་མྱོང་ནས་ད་ལྟ་དེ་དྲན་གྱི་ཡོད་རེད་བ། འོ་དེ་དེ་འདྲ་ཅིག་དཔེ་དེ་འདྲ་ཞིག་འོ་ད་ཁོ་གི་སྒྲུབ་བྱེད་གཙོ་བོ་དེ་དེ་རེད། ད་མྱོང་བྱེད་ཡོད་པའི་ཕྱིར་ཟེར་ཡ་དེ་དེ། དེ་ཕྱིར་དྲན་པ་ཡོད་པའི་ཤེས་པ་ཡིན་པའི་ཕྱིར། འོ་དེ། ད་དེ་འདྲ་སོང་དུས་གང་ལ་ད་དེ་འགྲིག་གི་ཡོད་མ་རེད་དེ། འདིའི་ནང་ལ་ཁོ་རང་གིས་དེ་གསུངས་འདུག་གལ་ཏེ་རང་རིག་ཡོད་མིན་ན། རྣམ་ཤེས་དྲན་པ་ཇི་ལྟར་འགྱུར། ཟེར་དུས་གང་ལ་དེ་སེམས་ཙམ་པའི་ཏག་ཏག་གལ་སྲིད་གཉིས་མེད་རང་རིག་མེད་པ་ཡིན་ན། ག་རེ་བྱས་ནས་དྲན་པ་སྐྱེ་གི་རེད། དྲན་པ་སྐྱེ་ཐུབ་ཀྱི་མ་རེད། ང་ཚོ་ལ་དྲན་པ་སྐྱེ་ཡ་དེ་ཚོ་ཚང་མ་དང་སུའི་བཀའ་དྲིན་རེད་ཟེར་ན་རང་རིག་གི་བཀའ་དྲིན་རེད་ལབ་དགོས་རེད། ད་ཁོ་རང་བྱས་པ་ཡིན་ན། ང་རང་ཚོ་ལ་ཡུལ་དྲན་པ། ཡུལ་ཅན་དྲན་པ། ད་མང་པོ་དྲན་པ་མང་པོ་ཅིག་མང་པོ་ཅིག་མང་པོ་ཅིག་མི་ཚེ་གི་ནང་ལོགས་ལ་དྲན་པ་མང་པོ་ཅིག་མྱོང་ཡ་ཡོད་ཡ་དེ་ཚོ་ཚང་མ་དང་གཙོ་བོ་དེ་རང་རིག་གི་བཀའ་དྲིན་རེད། རང་རིག་དེ་མེད་པ་ཡིན་ན་དྲན་པ་སྐྱེ་ཡ་ཡོད་མ་རེད། འོ་དེ་ཡིན་དུས་གལ་ཏེ་རང་རིག་ཡོད་མིན་ན། གལ་སྲིད་གཉིས་མེད་རང་རིག་མེད་པ་ཡིན་ན། རྣམ་ཤེས་དྲན་པ་ཇི་ལྟར་འགྱུར། ད་ག་འདྲ་བྱས་ནས་དྲན་ཐུབ་ཀྱི་རེད། དྲན་ཡ་ཡོད་མ་རེད། དྲན་པ་མེད་པ་ཆགས་ཀྱི་རེད། འོ་དེ་ལོ། གལ་ཏེ་རང་རིག་ཡོད་པ་མིན་ན། ཡུལ་ཅན་རྣམ་ཤེས་དྲན་པ་ཇི་ལྟར་འགྱུར། འགྱུར་ཏེ་མི་འགྱུར་བས། འོ་དེ་ནི་རྣམ་ཤེས་དྲན་ཡ་མེད་པ་ཆགས་ནས་མི་འགྱུར། དྲན་པའི་རྟགས་ཀྱིས་མྱོང་བ་དེ་ནི་དཔོག་ནུས་ན། དེ་ཡང་ངས་སྔར་སྔོན་པོ་མཐོང་ཞེས་དྲན་པའི་ཚེ། ངས་སྔ་མ་སྔོན་པོ་མཐོང་སོང་ཟེར་ནས་ཡུལ་དྲན་པ་དང་། དྲན་པ་མྱོང་བའི་རྗེས་སུ་བྱེད་པའི་སྔོན་པོ་མཐོང་ངོ་ཞེས་ཡུལ་དྲན་པའི། ཡུལ་དྲན་པའི་རྟགས་ལས་ཡུལ་མྱོང་བ་ཡོད་པར་གྲུབ་ལ། ཡུལ་མྱོང་དེ་ཉིད་སྔོ་འཛིན་ཡིན་ནོ། འོ་ཡུལ་མྱོང་མཁན་དེ་སྔོ་འཛིན་རེད། ངས་མཐོང་ངོ་། ངས་ཡུལ་ཅན་དྲན་པའི་རྟགས་ལས་ཡུལ་ཅན་མྱོང་བ་ཡོད་པར་གྲུབ་ལ། ཡུལ་ཅན་མྱོང་བ་དེ་ནི་རང་རིག་ཡིན་ལ། སྔོ་འཛིན་མྱོང་བྱེད་གང་ཡིན། མཐའ་གཞན་འགོག་པའི་རིགས་པས་ཀྱང་། རང་རིག་གྲུབ་བོ་ཞེ་ན། དེ་རེད་ད། ད་དོན་དག་རྡོག་རྡོག་ག་རེ་གསུང་གི་ཡོད་རེད། སེམས་ཙམ་པས་ག་རེ་གསུང་གི་ཡོད་རེད། རང་རིག་ཡོད་པའི་སྒྲུབ་བྱེད་ག་རེ་གསུང་གི། ངས་སྔ་མ་སྔོན་པོ་ཅིག་མཐོང་སོང་ཟེར་ནས་ཕྱིས་སུ་དྲན་གི་འདུག་ཟེར། དེ་སྔོན་པོ་དྲན་སོང་ཟེར་ཡག་གི་གཙོ་བོ་དེ་ག་རེ་རེད་ཟེར་དུས། དེ་ཁོ་ག་རེ་ཡུལ་སྔོན་པོ་མྱོང་མཁན་དེ་སུ་རེད་ཟེར་དེ་སྔོ་འཛིན་མིག་ཤེས་དེ་རེད། ཡང་ངས་སྔོ་འཛིན་དྲན་སོང་། སྔོན་པོ་མཐོང་བྱེད་ཀྱི་ཤེས་པ་ཅིག་ངའི་རྒྱུད་ལ་སྐྱེས་སོང་ཟེར་ནས་ཡང་གཅིག་དྲན་གྱི་འདུག་དེ་ནི་དེ་འདྲ་གི་ཤེས་པ་མྱོང་བྱེད་དེ་ག་རེ་རེད་ཟེར་དུས་གང་ལ་རང་རིག་དེ་རེད། ད་སྡོམ་བརྒྱབ་ནས་དྲངས་ཏེ་དེ་འདྲའི་ཡུལ་དྲན་པ་དང་ཡུལ་ཅན་དྲན་པ་གཉིས་ཀ་དེ་དྲན་པ་ཡོང་ཡ་དེ་ག་རེ་རེད་ཟེར་དུས་གཙོ་བོ་དེ་དེ་འདྲ་གི་མྱོང་བྱེད་ཅིག་སྔོན་པོ་མཐོང་ཡ་དེ་སྔོ་འཛིན་གྱི་མྱོང་བའི་སྟོབས་ཀྱིས་སྔོན་པོ་ཕྱིས་སུ་དྲན་བསྡད་ཡོད་རེད། སྔོ་འཛིན་དྲན་ཡ་དེ་སྔོ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་དེ་གི་སྔོ་འཛིན་མིག་ཤེས་མྱོང་བའི་སྟོབས་ཀྱིས་ཕྱིས་སུ་དྲན་བསྡད་ཡོད་རེད། གལ་སྲིད་ཉེས་དམིགས་ཀྱི་དེ་འདྲའི་མྱོང་བྱེད་སྔོན་དུ་མ་སོང་བ་ཡིན་ན་ཕྱིས་སུ་དྲན་པ་ཁྱོན་ནས་མེད་པ་ཆགས་འགྲོ་གི་ཡོད་རེད། འོ་དེ་འདྲའི་ཅིག་གི་ཁོ་རིགས་པ་གི་མཐའ་གཞན་བཀག་ནས་དེ་འདྲའི་འོང་དུས་གང་ལ་ངེས་པར་དུ་སྔོ་འཛིན་མིག་ཤེས་མྱོང་བྱེད་དེ་དག་ཤེས་པ་གང་གང་ཡིན་ན་ཡང་དེ་དང་དེ་ཉམས་སུ་མྱོང་བའི་རང་རིག་དེ་ངེས་པར་དུ་ཁོ་རིགས་པ་དེ་ཚོ་ལ་བརྟེན་ནས་གྲུབ་ཐུབ་ཀྱི་ཡོད་རེད། འོ་ད་དེ་གསུང་གོ། ད་དེ་སོང་དུས་གང་ལ་ཡ་དེ་ཕར་དགག་འོང་དུས་གང་ལ་ད་ང་ཚོ་འདི་ཁོ་རང་རང་རིག་མེད་ཀྱང་དྲན་པ། རང་རིག་མེད་ཀྱང་དྲན་པ་སྐྱེ་ཚུལ་དེ་དཔེ་དེ། ད་རང་རིག་མེད་ཀྱང་དྲན་པ་སྐྱེ་བའི་དཔེ་དེ་དེ་རེད། གཞན་མྱོང་བ་དང་འབྲེལ་བ་ལས་དྲན་འགྱུར་ཆེ་བའི་དུག་བཞིན་ནོ། ཡ་ད་དེ་རིང་དེ་མ་གཏོགས་འགྲོ་ཐུབ་མ་སོང་། དེ་བཞག་བཞག་གི་ཡིན། དེ་ནས་ད་སང་ཉིན་ཡང་ད་འདི་མང་པོ་ཅིག་བཤད་ཡ་འདུག་ཡ་ཡ་དེ་ནས་ད་རྣམ་པ་ཚོ་ཡང་འདི་ཚོ་མཁྲེགས་པོ་ཡིན་སོང་ཙང་ཡང་ཁྱེད་རང་ཚོ་གསལ་བོ་མ་ཆགས་པ་འགྲོ་ད་ངས་འོ་ཅིག་ང་རང་གི་ཡ་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་གསལ་བོ་འགྲོ་དཔེ་འགྲོ་བཞག་དེ་ནས་ཅིག་ནས་ཅིག་ནུས་པ་གང་ཡོད་འགྲོ་ད་བྱེད་ཁ་བྱེད་དགོས་རེད། འོ་དེ་ཡིན་པ་ཡིན་ན་ཡང་ཅིག་ག་རེ་ཁྱེད་རང་ཚོ་གསལ་པོ་མ་ཆགས་པ་དེ་འདྲ་ཡིན་པ་ཡིན་ན་ངེས་པར་དུ་དྲི་བ་ངེས་པར་དུ་ཡོད་དགོས་དགོས་རེད་མ་གཏོགས་དྲི་བ་མེད་པ་ཡིན་ན་ཁྱེད་རང་ཚོ་གསལ་པོ་ཆགས་ཐུབ་ཀྱི་མ་རེད། དྲི་བ་གང་མང་མང་འོ་བཏང་ཐུབ་ན་ཡག་པོ་འདུག་འོ་དེ་ནི་ཅིག་ཡིན། དེ་ནི་ཡང་གནངས་ཉིན་བྱེད་ཡོང་།